བཀྲ་ཤིས་ཀྱིས་ཤོག་ལགས་སོ། དགེ་བཤེས་ལགས་གཙོས་པའི་ཨ་ནི་ཆོས་གྲོགས་རྣམ་པ་ཕྱི་དྲོ་བདེ་ལེགས། ད་དེ་རིང་ང་རང་བསྐྱར་བཤད་འདི་ད་ལེའུ་གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་རེད་ཤག་ད་འདི་ནས་མར་ཁྱུག་མ་འགྲོ་སྔོན་ལ་ང་གང་ནས་རི་བིའུ་ང་རང་རི་བིའུ་འདྲ་བོ་བྱས་ནས་ཁྱུག་ཡང་ཡར་འགྲོ་ཆོག་པ་བྱེད་དགེ་བཤེས་ལགས། ཨ་ནི་སྔོན་མ་ང་ཚོ་ལེའུ་དང་པོ་འདི་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་ཡོད་རེད་ར། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ག་རེ་ལབ་ན་བྱང་ཆུབ་ཀྱི་སེམས་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་པའི་གི་བསམ་བློ་ཡོད་པ་ཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་རེད་ཤག་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་སོང་ན་ཨ་ནི་ཕན་ཡོན་ག་འདྲ་ཡོད་མེད། ཕན་ཡོན་དེ་ད་ད་ལྟ་སོ་སོ་གི་ད་ལྟ་འདས་པའི་གི་ཚེ་དང་ཨ་ནི་སྔོན་མ་དང་མ་འོངས་པ་ཚང་མ་ལ་ད་སྡིག་པ་གང་བསགས་ཡོད་པ་ཡིན་ན་ནི་འདི་ལ་མར་མེད་པ་ཆགས་ཡས་ཀྱི་ཐབས་ཡོད་པ་ཅིག་དང་། ཨ་ནི་དགེ་བ་ད་ཡོང་རྒྱུ་བསྡད་པ་དང་སྔོན་མ་དགེ་བ་བསགས་རྒྱུ་དང་ད་ལྟ་བསགས་རྒྱུ་ཚང་མ་ཡང་ཡར་འཕེལ་བའི་གི་ཨ་ནི་དགེ་བ་སྟོབས་ཆེན་པོ་ཞིག་ཡོད་རེད་གསུངས་ར། ཨ་ནི་འདི་ནས་ཨ་ནི་ད་ཡིན་ནས་ད། ཆོས་མ་བྱས་པའི་གི་སྔོན་ལ་ནི་སྦྱོར་བ་དྲུག་ཡོད་རེད་གསུངས་སོང་། སྦྱོར་བ་དྲུག་དེ་ནས་ནི་ད་དང་པོ་ང་ཚོ་ད་སོ་སོ་ད་ཆོས་མ་བྱས་སྔོན་ལ་ད་ནང་ཡིན་ན་ནང་དེ་ཚོ་གཙང་མ་འདྲ་བོ་ཅིག་བཟོས། ཨ་ནི་མཆོད་པ་ཕུལ་དགོས་ཡ་དང་ཨ་ནི་ཐང་ག་བཤམས་དགོས་ཡ་དང་ཨ་ནི་ལུས་ནས་ཨ་ནི་སྒོམ་རྒྱབ་པའི་སྐབས་ལ་ཨ་ནི་ལུས་དེ་ཨ་ནི་གྲུང་པོ་བྱས། ལག་པ་གཉིས་ཁ་ཐུག་ཨ་ནི་འོག་ལ་བཞག་ཨ་ནི་མིག་མ་བཙུམ་པ་བྱས། ཏིས་མ་གུག་གུག་བྱས་ནས་ནི་དེ་བྱས། ཨ་ནི་སྐྱབས་འགྲོ་དང་ཨ་ནི་སེམས་བསྐྱེད་ཨ་ནི་སྒོམ་བྱས། ཨ་ནི་དེ་ནས་ཨ་ནི་སོ་སོ་གི་ཆོས་གཡས་བསམ་པ་ལབ་ན་ད་དེའི་གཡས་གཡོན་ལ་ད་སངས་རྒྱས་དང་ཚང་མ་ཡོད་བསམ་ནས་ཨ་ནི་དེ་ནས་ནི་སྡེ་ཚན་གཉིས་པ་དེ་ལ་ང་ཚོ་ཨ་ནི་སྙིང་པོ་གཉིས་པ་དེ་ཨ་ནི་རྟེན་གྱི་སྡིག་པ་བཤགས་པ་དེ་རེད་ཤག་ཨ་ནི་འདི་བྱས་ནས་ཨ་ནི་འདི་ཚང་མ་དྲུག་ཨ་ནི་ཆོས་བྱེད་པ་ལ་སྡིག་པ་བཤགས་པ་ལ་ཨ་ནི་ང་ཚོ་སྡིག་པ་བཤགས་ཡས་ལ་ཨ་ནི་བཞི་ཡོད་རེད། ཨ་ནི་རྟེན་གྱི་སྟོབས་བྱས་སྡིག་པ་བཤགས་སྟངས་དེ་རྟེན་གྱི་སྟོབས་བྱས། ཨ་ནི་གཉེན་པོའི་སྟོབས་བྱས། ཨ་ནི་རྣམ་པར་སུན་འབྱིན་པའི་གི་སྟོབས་བྱས། ཨ་ནི་ཉེས་པ་ལས་སླར་ལྡོག་པའི་གི་སྟོབས་བྱས་རོ། ཨ་ནི་འདི་བྱས། ཨ་ནི་འདི་ཤུགས་ལ་ད་གང་ཟག་ཨ་ནི་ད་ཆོས་བྱེད་པའི་སྐབས་ལ་ད་ད་ལྟ་འདི་ཆོས་མ་བྱས་སྔོན་ལ་བྱེད་དགོས་དེ་ཚོ་ཚང་མ་བྱས། འདི་མཉམ་དུ་ཨ་ནི་ཡན་ལག་བདུན་གསུངས་སོང་། ཨ་ནི་ཡན་ལག་བདུན་ནང་ནས་ད་ལྟ་སྡིག་པ་བཤགས་པའི་གི་སྐབས་ལ་ནི་ཕྱག་འཚལ་བ་དང་ཨ་ནི་མཆོད་པ་འབུལ་བ་དང་ཨ་ནི་སྡིག་པ་བཤགས་པ་དེ་ཚོ་གསུམ་འདི་ཨ་ནི་ཡན་ལག་བདུན་ནང་ནས་གསུམ་འདི་ཆགས་ཀྱི་འདུག་ཨ་ནི་བཞི་བ་འདི་ནས་མ་ད་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་གི་ལ་ནི་རྗེས་སུ་ཡི་རང་ཡོད་པ་བྱས། ཨ་ནི་གསོལ་བ་འདེབས་པ། ཨ་ནི་ཆོས་འཁོར་བསྐོར་བ་དང་ཨ་ནི་མྱ་ངན་ལས་མི་འདའ་བའི་རྒྱན་དུ་གསུངས་སོ། ཨ་ནི་འདི་བྱས། ཨ་ནི་དེའི་མཉམ་དུ་ཨ་ནི་གང་ཟག་ད་སྡེ་ཚན་གཉིས་པ་དེ་ལ་ད་སྦྱོར་བ་བྱས། ཨ་ནི་དངོས་གཞི་ཨ་ནི་མཇུག་གི་བྱ་བ་བྱས་ནས་ཨ་ནི་གསུམ་ལ་འགྲོ་གི་ཡོད་ས་རེད། ཨ་ནི་གང་ཟག་སྦྱོར་བ་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་པའི་གི་ཆེད་དུ་ཨ་ནི་དང་ཨ་ནི་ད་འདི་སོ་སོ་ད་བྱེད་དགོས། སངས་རྒྱས་ཀྱི་འདི་མ་སྐྱེས་སྔོན་ལ་ནི་བྱེད་དགོས་འདྲ་ཡོད་ར། ད་སྦྱིན་པ་བཏང་ཡས་འདྲ་བོ་དང་ཨ་ནི་བཟོད་པ་སྒོམ་ཡས་དང་ཚུལ་ཁྲིམས་སྲུང་དགོས་དེ་ཚོ་རེད་ཤག་ར་བ་ཀིས་ལ། ཨ་ནི་འདི་ནས་ད་འདི་མཉམ་དུ་ཨ་ནི་ད་འདི་ཚང་མ་མདོར་བསྡུས་ང་ཚང་མ་ཡོང་ས་མ་ད་འདི་སྔོན་ལ་ང་ཚོ་ཕྱིན་ཚར་བ། ཨ་ནི་འདི་ནས་ཨ་ནི་གསུམ་པ་དེ་ད་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ལ་ད་སྦྱོར་བ་བྱས་ནི་བྱང་ཆུབ་སེམས་སྦྱོར་བ་བྱས་ནི་ད་ཁ་སང་གི་སྡེ་ཚན་དེ་ལ་ང་ཚོ་དངོས་གཞི་ལ་འགྲོ་ཡོད་རེད་བ། དངོས་གཞི་ལ་ག་རེ་གསུངས་འདུག་ཟེར་ན། ད་སོ་སོ་དངོས་གཞི་འདི་ཨ་ནི་འདི་རེད་ཤག་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ལ་ནི་བྱང་སེམས་ཀྱི་ཨ་ནི་ འདི་རེད་ཤག་སྡོམ་པ་ལེན་དགོས་ཡས་ཞེས་གསུངས་ཤག་ར། ཨ་ནི་སྡོམ་པ་ལེན་སྟངས་དེ་ཨ་ནི་དང་པོ་སྡོམ་པ་མ་ལེན་ཡས་སྡོམ་པ་ལེན་ཡས་ལ་དངོས་ག་འདྲས་ལབ་ན། ད་སོ་སོ་སྔོན་མ་བྱང་ཆུབ་སངས་རྒྱས་བྱོན་པ་ཚང་མ་གིས་ཨ་ནི་ད་ད་ལྟ་བར་དུ་ཨ་ནི་ལམ་སྟོན་བཞག་ཡོད་རེད་བ། ཨ་ནི་ལམ་དེ་ལ་ཨ་ནི་ང་ཚོ་ད་བང་རིམ་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཅིག་གསུངས་སོང་ར། ཨ་ནི་བང་རིམ་བྱས་ནས་འགྲོ། ཨ་ནི་གང་ས། ད་ངས་འདི་པར་ཏིས་ཐུག་སོང་དགེ་བཤེས་ལགས། འོ་ད་འདི་ངས་འདི་ལ་འདི་གང་ས་ད་སོ་སོ་ག་རེ། ཨ་ནི་ད་སོ་སོ་སློབ་དཔོན་ཨ་ནི་སློབ་དཔོན་དགོས་རེད་གསུངས་སོང་བ། སློབ་དཔོན་ཟེར་ན་ད་སོ་སོ་ལ་ལམ་སྟོན་མཁན་ཞིག་དགོས་རེད་བ། ད་ལམ་སྟོན་མཁན་སློབ་དཔོན་ལབ་ན་ད་དགེ་རྒན་ཡིན་ན་རེད། ད་སོ་སོ་ད་ཁོང་གི་བློ་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྡོམ་པ་ཡག་པོ་བཟུང་ཡོད་པ་ཅིག་དགོས་ཀྱི་ཡོད་རེད་ས། སློབ་དཔོན་དེ་ཡང་ཨ་ནི་གང་བྱུང་མང་བྱུང་བཏོན་ན་འགྲིག་གི་ཡོད་ས་མ་རེད། སློབ་དཔོན་ཁོང་བྱང་ཆུབ་ཀྱི་ཡོད་པ་བྱས། ཨ་ནི་འདི་ནས་ད་ཁོང་བྱང་ཆུབ་སློབ་དཔོན་སོ་སོ་གི་འགྲམ་ལ་མེད་པ་ཡིན་ན་ཡང་སོ་སོ་འདི་བྱེད་དགོས་འདུག་སོ་སོ་གི་ད་བསྔོ་བ་བྱས་བྱས་གཡས་གཡོན་ལ་ཡོད་བསམ་བྱས་ཨ་ནི་བསམ། ཨ་ནི་འདི་མཉམ་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྡོམ་པ་ལེན་པའི་སྐབས་ལ་ཨ་ནི་ཁས་ལེན་མང་པོ་ཅིག་ཡོད་ས་རེད། ཁས་ལེན་འདི་ཨ་ནི་ལེན་པའི་སྐབས་ལ་ཨ་ནི་རྣམ་པར་དག་པ་བྱས་ནས་ལེན་དགོས་ཀྱི་ཡོད་ས་རེད། ཨ་ནི་ཐེངས་ད་ག་རེ་གསུམ་གསུམ་གསུམ་སྐྱོར་དགོས་ཀྱི་འདུག་ད་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་བསོད་ནམས་ལ་གསུང་དུས་ཙམ་པ་ནས་གཅིག་ལ་བཞག་ཡ་མེད། ཐེངས་གསུམ་སྡོམ་པ་ལེན་དུས་གསུམ་སྐྱོར་དགོས་འདུག་འདི་དོན་དག་འདི་ཡོང་འདྲ་རེད་ཤག་ཨ་ནི་འདི་བྱས། དེ་རིང་ང་ཏིས་ཐུགས་སྐྱེ་ཤག་འོ། ཨ་ནི་འདི་ད་ང་དགེ་བཤེས་ལགས་དགོངས་དག་ང་འདིར་མ་ཏིས་ཐུགས་ངལ་འདྲ་བོ་བྱས་ས། ཨ་ནི་འདི་གང་ས་ཨ་ནི་འདི་གི་མཉམ་དུ་ལ་ཨ་ནི་ཞུ་ལ་གང་ས་འཇུག་པའི་ཨ་ནི་སྦྱོར་བ་བྱས། ཨ་ནི་དངོས་གཞི། ཁ་སང་འདི་དངོས་གཞི་རེད་བ། ད་ལྟ་ད་ང་ཡར་མར་འདྲ་བོ་ཆགས་སོང་། དངོས་གཞི་བྱས། ཨ་ནི་མཇུག་གི་བྱ་བ་རེད་ཤག་ཨ་ནི་མཇུག་གི་བྱ་བ་འདི་ད་སོ་སོ་སངས་རྒྱས་མཇུག་གི་བྱ་བ་ལ་ཨ་ནི་གཉིས་ཡོད་རེད་གསུངས་སོང་། ཨ་ནི་མཇུག་གི་བྱ་བ་ལ་ཨ་ནི་རང་ག་བ་བསྒོམ་པ་དང་ཨ་ནི་གཞན་ག་བ་བསྒོམ་པ་བྱས། ཨ་ནི་རང་ག་བ་བསྒོམ་པ་ལ་ད་སོ་སོ་སྡོམ་པ་ལེན་ཚུལ་ཁྲིམས་ཡག་པོ་སྲུང་བྱས། ཨ་ནི་སོ་སོ་སངས་རྒྱས་ཀྱི་ད་བྱང་ཆུབ་སེམས་དཔའ་དེ་ཨ་ནི་སོ་སོ་ལ་ཡོད་པ་དང་ཨ་ནི་སྐྱེ་བ་དང་ཨ་ནི་ཐོབ་པ་འདྲ་བོ་ཅིག་བྱུང་བས་ན་ཨ་ནི་འདི་ལ་སོ་སོ་གི་དགའ་བ་བྱེད་དགོས་རེད་གསུངས་སོང་། གང་ཟེར་ན་དགའ་བ་བྱེད་དགོས་དེ་ད་ལྟ་མི་ལུས་རིན་པོ་ཆེ་ང་ཚོ་ལ་འབྱོར་ཡོད་རེད་བ། ཨ་ནི་འདི་འཕྲོ་བརླག་མ་ཆགས་པ་བྱས་བྱས་ཨ་ནི་སོ་སོ་ད་བྱང་ཆུབ་ཀྱི་སེམས་འདི་མཇུག་ཆགས་དུས་ཨ་ནི་སོ་སོ་ལ་བྱང་ཆུབ་ཀྱི་སྲས་གསུང་གི་རེད་གསུངས་སོང་ར། ཨ་ནི་ད་དགེ་བཤེས་ལགས་དགོངས་དག་ད་ང་དེ་རིང་འཁྲུག་བྱས་ཡག་པོ་བྱུང་མ་སོང་། འདི་ག་ལ་སྐྱ་སེར་ཡག་པོ་བྱུང་མ་སོང་། ཐུགས་རྗེ་ཆེ། འདི་ག་རང་ཡིན་དགེ་བཤེས་ལགས། ཨོ་ཡ། ད་ཡག་པོ་རེད་སོང་། གོང་ལས་མང་པོ་ཅིག་ཀློག་བཞག་ད་དེ་ད་ལེའུ་གསུམ་ཆ་ཚང་མ་ཅིག་རྡོག་རྡོག་འདྲ་བོ་བཟོ་དགོས་ན་ཁག་པོ་འདུག་པ་རོ་ཅིག་ལ་འཕྲོ་འོང་འདུག་འོ་སྤྱི་ཐོག་གི་གཞུང་གོང་རིམ་དང་ཆ་ཚང་ཡག་པོ་རེད་སོང་། ཐུགས་རྗེ་ཆེ། རེད། ད་ད་ལྟ་ངེད་ཚོ་གཙོ་བོ་ཁ་སང་ཁ་ཉིན་བཤད་དེ་ཡ་དེ་བྱང་ཆུབ་སེམས་ཀྱི་ངེད་ཚོ་གཙོ་བོ་དེ་བཤད་དེ་ཡོད། ད་ནམ་རྒྱུན་དུ་ངེད་ཚོ་འདི་གི་བྱས་ན་ཡག་པོ་དེ་འདྲ་འདུག་ཁ་སང་གཙོ་བོ་ག་རེ་བཤད་དེ་ཡོད་རེད་ཟེར་བ་ཡིན་ན་འདིའི་སྐབས་ཐོག་ལས། ཁ་སང་ཉེ་ཆར་ལ། འདིར་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པའི་གི་སྐོར་དེ་བཤད་བསྡད་ཡོད་རེད་རོ། ཨ་ནི་ད་ནམ་རྒྱུན་དུ་ངེད་ཚོ་སྐྱབས་མགོན་རིན་པོ་ཆེ་ཁྲིད་ནས་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་མ་མྱོང་ཆོག་ཕལ་ཆེར་ཡོད་མ་རེད། བྱང་སེམས་ཀྱི་སྡོམ་པ་ཟེར་བ་དེ་ཐོག་འཇུག་སྡོམ་ཟེར་བ་དེ་འཇུག་པའི་གི་སྡོམ་པ་ཟེར་ལ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ཡང་ལ་རེད། ད་ག་ལ་ན་མ་ན་བྱང་སེམས་ཀྱི་སྡོམ་པ་དེ་ལེན་མ་མྱོང་བ་ཡོད་མ་རེད། ད་དེ་མེད་པ་ཡིན་ཙང་ནམ་རྒྱུན་དུ་ངེད་ཚོ་སྤྱོད་འཇུག་གི་ནང་ལ་ཚིག་འདི་གི་ཐོག་ད་ལྟ་དཔེ་10་དང་10་ནང་ལ་དཔེ་ དཔེ་110་ནང་ལ་ཤོག་གྲངས་110་ནང་ལ། ཚིག་འདི་འདྲ་ཅིག་འདུག་ཤོ་ལོ་ཀ་གཉིས་འདྲ་བོ་ཅིག་འདུག་ཨ་ནི་དང་པོ་དེ་ལ་སོ་སོ་གི་ད་བྱུང་ན་ཕྱག་ཟུང་ཕུལ་གྱི་རེད་བ། ཨ་ནི་དེ་ནི་ཕྱག་ཟུང་འདྲ་བོ་ཅིག་ཕུལ་གྱི་ད་སོ་སོ་གི་གསལ་བཏབ་ཟེར་ལ་རོ། གསལ་བཏབ་ཟེར་ལ་རོ། ད་གང་ལྟར་སེམས་ནང་ལ་འདི་ལ་ཡོད་བསམ་བསམ་པའི་གི་བསམ་བློ་འདྲ་བོ་ཨི་མེ་ཇིན་འདྲ་བོ་དེ་འདྲ་ཅིག་བྱེད་ཀྱི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་འདི་ལ་ཡོད་བསམ་པ་འདྲ་བོ་ཅིག་བྱེད་ཀྱི། ད་སོ་སོ་ངེད་ཚོ་བློ་ལ་ཤར་བདེ་ཤོས་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་ད་ལྟ་མདུན་ན་བཞུགས་ཡོད་བསམ་པ་ཅིག་ཨ་ནི་ཁོང་གིས་ང་ལ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་གནང་ཡོད་བསམ་པའི་བསམ་བློ་ཐོག་བྱས། ཨ་ནི་ཕྱག་ཟུང་ཕུལ་གྱི་འདི་ཚོ་ཚར་གསུམ་སྐྱོར་ཡ་རེད། འདི་ཚོ་ཚར་གསུམ་སྐྱོར་བྱས་པ་ཡིན་ན་བྱང་སེམས་ཀྱི་སྡོམ་པ་དེ་ལེན་འགྲོ་གི་ཡོད། འདི་ཚིག་ཚོ་འདི་མར་ཚར་གསུམ་སྐྱོར་བྱས་ན་འགྲིག་ཡོད་རེད། ཨ་ནི་དེ་འགྲིག་ཡོད་ད། ཁོ་ད་དེ་ནས་ང་དེ་རིང་རྒྱལ་བ་རིན་པོ་ཆེ་ཁྲིད་ནས་བྱང་སེམས་ཀྱི་སྡོམ་པ་ལེན་ཡིན། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་བསམ་པའི་གི་ཨ་ནི་ཅིག་གཟུང་སེམས་དེ་འདྲ་ཅིག་འགྲོ་བསྡད་པ་ཡིན་ན་ཉི་མ་དེའི་ཉིན་མོ་ལ་ཆོས་བྱེད་ཕྱོགས་དང་གང་ག་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡག་དང་སངས་རྒྱས་ཡག་གི་ཆོས་སུ་འགྲོ་བ་དེ་འདྲ་ཞིག་ཆགས་ཡོད་རེད། ད་མ་མཐའ་ལ་ངེད་ཚོ་ས་ག་ཟླ་བའི་གི་ཚེས་ལ་ཉི་མ་ཁ་ཤས་ཀྱི་ཚེས་ལ་ཉི་མ་རྟག་པར་རེ་ཞིག་དེ་ཚར་གསུམ་སྐྱོར་ཨ་ནི་ཅིག་སྡོམ་པ་དེ་ལེན་བྱས་པ་ཡིན་ན། ཨ་ནི་ས་ག་ཟླ་བའི་གི་ཚེས་ལ་དགེ་སྦྱོར་མང་པོ་ཅིག་ཆགས་འགྲོ་གི་རེད་ལ། ཉི་མ་10་ཙམ་ཉི་མ་7་ཙམ་འོན་ཏེ་ཅིག་བྱང་སེམས་ཀྱི་སྡོམ་པ་རྟག་པ་ཅིག་ལེན་བྱས་པ་ཡིན་ན། རྗེས་མ་ནས་བྱང་སེམས་ཀྱི་སྡོམ་པ་ཅིག་ལེན་དགོས་དྲན་པ་ཡིན་ན། ད་ལེན་དང་མ་ལེན་སོ་སོའི་འདོད་པ་རེད་མ་གཏོགས་པ་ལ་ཤེས་ཤེས་པ་རེད་ད། བྱང་སེམས་ཀྱི་སྡོམ་པ་ལེན་ཚུལ་འདི་ཡིན་ཨ་བསམ་པ་འདྲ་བོ་ཅིག་བློ་ལ་ཡོད་རེད་ད། བྱང་སེམས་ཀྱི་སྡོམ་པ་ལེན་ན་ང་རང་ལེན་སྟངས་འདི་ཡིན་པ་བསམ་པ་འདྲ་བོ། ཞེ་སྡང་དངོས་ཀྱི་བདེར་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་ཐོགས་དོན། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ཚར་གསུམ་སྐྱོར་ཡ་རེད་དེ། ཨ་ནི། ག་ལ་བར་ཟེར་ན་ཚིག་དེ་དོན་དག་གི་གོ་བ་ཡིན་ན་ཡག་པོ་ཡོད་རེད། ཇི་ལྟར་གསུངས། ད་དེ་ནང་བཞིན་ཟེར་བའི་སོགས་འདྲ་བོ་གྱུར་བ། དབྱིན་ཇི་གི་ནང་ལ་as་ཟེར་ཡག་འདྲ་བོ་གྱུར་ཡོད། འོ་དེ་ནང་བཞིན་ཟེར་བའི་སོགས། དངོས་ཀྱི་བདེ་བར་གཤེགས་པ་སོགས་དངོས་མེད་ཀྱི་སངས་རྒྱས་དང་། སངས་རྒྱས་དེ་ཚོ་གིས་བྱང་ཆུབ་ཐུགས་ནི་བསྐྱེད་པ་དེ་ཟེར་ལབ་ཡོང་དུས་བྱང་ཆུབ་ཀྱི་སེམས་བསྐྱེད་ཅིག་བྱང་ཆུབ་སེམས་བསྐྱེད་ཚུལ་དེ་ག་རེ་ཟེར་ན་ངེད་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ག་འདྲ་བསྐྱེད་ཀྱི་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་པར་ཤོག་བསམ་པའི་བསམ་བློ་དེ། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ལབ། བསམ་བློ་དེ་འདྲས་ཅིག་འཁོར་དགོས་ཡོད། ད་ང་ཚོ་བསམ་བློ་དེ་འདྲས་ཅིག་འཁོར་དགོས་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་པར་ཤོག་བསམ་པའི་གི་བསམ་བློ་དང་པོ་སྐྱེ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། ད་སེམས་དེ་སྐྱེས་ཚར་བའི་གཞུག་ལ་ད་ག་ཚོད་བསམ་བློ་ཅིག་གཏོང་དེ་བྱ་བ་མ་ཡིན་པ། ཨ་ནི་ངས་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཡིན། བསླབ་པ་ག་བསླབ་དགོས་རེད་ཟེར་ན། ཉི་མ་གཅིག་གི་ཉིན་མོ་ལ་སྒོམ་བརྒྱབ་པ་དང་ཁ་འདོན་དགེ་སྦྱོར་བྱས་པ་དང་། ཨ་ནི་ཀྱེ་ཡང་ཏོག་ཙམ་སྦྱིན་པ་འདྲ་བོ་གཏོང་ཡ་འདྲ། སྦྱིན་པ་ཟེར་དུས་ཡིད་ཆེས་མི་གཉིས་མི་ལ་སྤྲད་དགོས་ཡ་ད་ཨེ་འདྲ་ཡོད་མ་རེད། ང་ཚོ་དགོན་པ་ནང་ལ་དེ་གི་ཡོད་རེད། དགེ་བཤེས་ཀྱི་ཡོད་རེད། ཁོ་དགེ་བཤེས་དེ་ད་ཞུ་ཐུབ་པ་ལ་འདི་ཆགས་རེད། ན་ཚ་འདྲ་བོ་པ་ར་ལའི་སི་ལབ་མི་འདུག་ཨེ་འདྲའི་གི་གཟུགས་པོ་ཐོང་ཐོང་མེད་ཅོག་ཆགས་ཡ་སོ། སེམས་ཐོང་ཐོང་མེད་ཅོག་ཆགས་རེད། ད་གང་ལྟར་སེམས་ཐོང་ཐོང་མེད་ཅོག་ཆགས་དུས་ཡག་པོ་ཞུ་ཆགས་རེད་དེ། ཁོ་ག་དུས་ཡིན་ན་ཚོང་ཁང་ནས་ཡར་འགྲོ། ཤུ་གར་ཅི་ནི་འདྲ། ཨ་ནི་ཏོག་ཙམ་ཉོ་འགྲོ་གི་རེད། ད་ཀི་ལོ་ཕྱེད་ཀ་ས། ཕྱེད་ཀའི་ཕྱེད་ཀ་ས། ཨེ་འདྲ་འཁྱེར་འགྲོ་ནས་འབུ་གྲོག་མ་ག་བ་ཡོད་ས་ཐོག་ལ་སྦྱིན་པ་གཏོང་ན་ལོག་དེ་རེད། ཨ་ནི་ཁོ་ཅི་ནི་དེ་སྤྲད་བཞག་པ་ན་འབུ་གྲོག་མ་དེ་ཚོ་ལ་སྦྱིན་པ་ཞེ་པོ་ཆགས་བསྡད་འདུག་ཨ་ནི་ཁོ་ཚོ་སྐྱིད་ཐག་ཆོད་འདུག་ཡ། ཅི་ནི་ཞེ་པོ་དགའ་རོགས་འབུ་གྲོག་མ། ཁོ་སྦྱིན་པ་གཏོང་བ་ལ་ཡིད་ཆེས་མི་ཉིད་མི་ལ་སྤྲད་དགོས་ཡ། མི་ལ་སྤྲད་དགོས་ཡ་ཅིག་དང་ཆེན་པོ་ཅིག་སྤྲད་དགོས་ཡ་མི་འདུག་ཨེ་འདྲས་ཅིག་སྦྱིན་པ་གཏོང་བསྡད་རེད། ད་སོ་སོ་གོན་པ་འདྲ་བོ་ཡོད་པ་ཡིན་ན་ཡང་སེམས་གཏད་ས་ཐོང་ཐོང་མེད་པ་ཆགས་ཡོང་བའི་སྐབས་སུ་ཆོས་མང་བ་བྱེད་མཁན་དེ་འདྲ་ཆགས་འདུག་དེ་ལས་གཞན་པ་ཅིག་ཡོད་རེད། ངེད་ཚོ་སེ་ར་བྱེས་ད་ཁྱེད་ཀྱིས་ན་ལྷུན་གྲུབ་རྒྱ་མཚོ་ཧ་གོ་ཡོད་ན་མེད་ན། གཙང་པ་ཁོང་ཚན་ལ་རྒན་བྱམས་པ་ཟེར་བ་ཅིག་ཡོད་རེད། སེ་ར་བྱེས་གཙང་པ་ཁོང་ཚན་རེད། རྒན་བྱམས་པ་ཟེར་བ་ཅིག་ཡོད། སློབ་གྲྭའི་རྒན་ཅིག་ནི་བསྡད་ཀྱི་རེད། ཁོ་ཡང་ཏོག་ཙམ་མཚམས་མཚམས་ལ་སེམས་ཏོག་ཙམ་མ་བདེ་འདྲ་བོ་ཆགས་ཀྱི་རེད་ཡང་། ཨེ་འདྲའི་སེམས་ཏག་ཏག་ཐོང་ཐོང་འོ་ཅོག་ཅིག་མ་རེད། མཚམས་མཚམས་ལ་ཡང་ཅིག་སེམས་ཏོག་ཙམ་མ་བདེ་ཆགས་སོང་ན་ཁང་པའི་ནང་ལ་གང་ཡོད་པ་དེ་ཆ་ཚང་སྦྱིན་པ་གཏོང་ཤག་ཨ་ནི་སྦྱིན་པ་གཏོང་སེམས་པ་རེད། ཨ་ནི་འོ་མ་ཉོ། ཇ་ཉོ། ཨ་ནི་མར་ཉོ། ཇ་བཟོ། ཨ་ནི་བག་ལེབ་འདྲ་བོ་ཉོ། སྐོར་ར་འགྲོ་སའི་ལམ་ཁ་ལ་མར་བཞག་ཤག་ ད་ཀྱི་ཤིང་ཏོག་འདྲ་བོ་འདྲ་ཉོ། ཨ་ནི་ཟ་མཁན་སུ་ཡིན་ན་ཟ་ཟ། ཨ་ནི་མི་དེ་ཚོ་སྐོར་ར་འགྲོ་བའི་སྐབས་ལ་ཟ་ལེན་འགྲོ་ར། ཁོ་ད་ཁ་ལག་ནི་ཟུག་ཚར་རོ། ག་ག་འཕྲོ་བརླག་འགྲོ་འགྲོ་ཡོད། སོ་ཅི་རྒྱུ་སེམས་དེ་སུ་ཏག་ཏག་ཆགས་དུས་སྐྱེ་ཡོད་པར་ཁོ་པ་དོག་པ་དོག་ཆ་ཟུག་ཚར་རེད། འོ་དེ་འདྲས་རེད། ད་གང་ལྟར་དེ་འདྲས་ཀྱི་སྦྱིན་པ་གཏོང་ཡ་དེ་དེ་འདྲས་རེད་ར། བྱང་ཆུབ་སེམས་དཔའི་བསླབ་པ་ལ་ཟེར་དུས་བསླབ་པ་བླངས་ཡོང་དུས་སྦྱིན་པ་གཏོང་བ་དེ་འདྲས་ཀྱི། སྦྱིན་པ་གཏོང་བ་ཟེར་བ་དེ། བསླབ་པ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་ཡོད་རེད། སྦྱིན་པ་གཏོང་ཡ་དེ་ཡིད་གཅིག་མིག་གཉིས་མི་ལ་ཁ་ལག་སྤྲད་དགོས་ཡ་ཨེ་འདྲས་ཁེལ་ཡོད་མ་རེད། ད་དེ་ལ་བྱ་དང་བྱིའུ་དང་ཨེ་འདྲས་ཡོང་སྤྲད་ཡ་ཡོང་འདུག་བ། དེ་འདྲས་བྱེད་རོགས། ཚུལ་ཁྲིམས་སྲུང་བ་ཟེར་བ་དེ་ད་སོ་སོ་གི་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ་སྲུང་བསྡད་པ་ཡིན་ན། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་བསླབ་ཡོད་རེད་རོ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སྦྱིན་པ་གཏོང་ཡོད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ངས་གི་ཚུལ་ཁྲིམས་སྲུང་ཡོད་བསམ་པ་ཡིན་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ། ལུས་ཀྱི་མི་དགེ་བ། ཨ་ནི་ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ། འོ་དེ་ཚོ་ཕར་སྤོང་བསྡད་པ་ཡིན་ན་རེད་བ། འོ་དེ་ཚོ་སྲུང་བསྡད་པ་ཡིན་ན་ཏག་ཏག་ཆགས་ཡོད་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར་ལབ་འོང་དུས་ཁོ་རང་ཚོ་སྔོན་མའི་གི་སངས་རྒྱས་དེ་ཚོ་དེ་འདྲའི་བྱང་ཆུབ་སེམས་བསྐྱེད་ནས་རིམ་པ་བཞིན་དུ་སློབ་སྦྱོང་བྱས་ནས། ཨ་ནི་བྱང་ཆུབ་སེམས་དེ་ཀྱི་step by step བྱས་ནས་ཨ་ནི་དེ་འགྲོ་བཞག་ཟེར་ཡ་ཅིག་རོ། དེ་བཞིན་འགྲོ་ལ་ཕན་པའི་གི་ཐོག་ཏུ་ད་ངས་ཀྱི་ཉམས་ལེན་བྱེད་ཆོས་བྱེད་དེ་ཡ་དེ་འགྲོ་བ་སེམས་ཅན་ལ་བདེ་སྐྱིད་ཡོང་ཡ་གི་ཆེད་དུ་ཆོས་བྱེད་དགོས་ཡོད་བསམ་པའི་བསམ་བློ་ཅིག་གཏོང་དགོས་རེད། བྱང་ཆུབ་སེམས་ནི་བསྐྱེད་བྱའི་ཕྱིར། ད་སོ་སོ་བྱང་ཆུབ་སེམས་བསྐྱེད་ཟེར་ལབ་འོང་དུས། ད་ང་རང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པར་ཤོག་བསམ་པའི་བསམ་བློ་ཞིག་སྐྱེ་ཡ་རེད་རོ། བསྐྱེད་བྱའི་ཕྱིར། དེ་བཞིན་དུ་ནི་བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བྱ། བྱང་ཆུབ་སེམས་དཔའ་དེ་ཚོ་བསླབ་པ་ནང་བཞིན་ངས་རིམ་པ་བཞིན་དུ་བསླབ་གི་ཡིན་བསམ་པའི་གི་དམ་བཅའ་ཡ་ཅིག་རེད། ད་ཁས་ལེན་ཡ་ཅིག་རེད་རོ། ཉི་མ་གཅིག་ལ་ཨེ་འདྲ་ཚར་ཙམ་སྐྱོར། དེ་ཚར་ཙམ་སྐྱོར་ནས་ད་དེ་ཚར་ཙམ་སྐྱོར་ཚར་བའི་རྒྱུད་ལ། ད་སྔོན་མ་དང་པོ་ནས་ང་རང་རྒྱལ་བ་རིན་པོ་ཆེ་ཁྲིད་ནས། བྱང་སེམས་ཀྱི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་ཡོད་རེད། དེ་རིང་ཡང་བསྐྱར་གསར་དུ། ཨ་ནི་རྒྱལ་བ་རིན་པོ་ཆེ་འདི་ང་རང་གི་འཁྲིས་ལ་བཞུགས་བྱས་ནས། ཨ་ནི་དེའི་གི་རྒྱལ་བ་རིན་པོ་ཆེའི་འཁོར་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་བཞུགས་བྱས། ཨ་ནི་དེའི་འཁྲིས་ནས་ངས་བྱང་སེམས་ཀྱི་སྡོམ་པ་ལེན་གི་ཡོད། ཨ་ནི་ངས་གི་སྡོམ་པ་དེ་བཟུང་ནས་བསླབ་པ་ལ་བསླབ་གི་ཡིན་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། བྱང་སེམས་ཀྱི་སྡོམ་པ་དེ་ལེན་ཡོད་རེད། རེད་བ། ཨ་ནི་དེ་ག་ཚོད་ཚར་ག་ཚོད་ལེན་ན་འགྲིག་ཡོད་རེད། ཉི་མ་རེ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 ་ལེན་བསྡད་པ་ཡིན་ན། ད་སྡོམ་པ་ལེན་ཆོག་དེ་ང་དེ་རིང་གཅིག་པུ་ཡིན་བསམ་ཡ་ཡོད་མ་རེད་རོ། ཇི་སྲིད་སངས་མ་རྒྱས་བར་དུ་ངས་སྡོམ་པ་དེ་བཟུང་གི་ཡིན་བསམ་པའི་བསམ་བློ་དེ་དགོས་ཡོད་རེད། བསམ་བློ་དེ་ཡིན་ན་ད་ཁོ་ཉིན་རྟག་པར་རེ་ཞིག་ལེན་ཆོག་ཡོད་རེད། བྱང་སེམས་ཀྱི་སྡོམ་པ་དེ་མེད་པ་ཆགས་འགྲོ་ན་སང་ཉིན་ནས་སང་ཉིན་ལེན་ཆོག་རེད། དེ་ཀྱི་དེ་རིང་ས་ག་ཟླ་བའི་གི་ཚེས་ལ་ཉིན་རྟག་པར་རེ་ཞིག་ཞོགས་ཀས་སྔ་པོ་ཡར་ཕྱག་ཕུལ་ཚར་དུས་འདིའི་གི་དཔེ་ཆ་སྤྱོད་ཡག་དེ་སོ་སོ་བདེ་སྐྱིད་ཀྱིས་པིན་ཅིག་གཏོང་། ཨ་ནི་དེ་ལ་བཞག་བཞག་དེ་ཚར་ཙམ་སྐྱོར། ཨ་ནི་བསམ་བློ་དེ་འདྲ་གཏོང་གོམས་ཏེ་བྱ་བ་ཡིན་ན། དང་པོ་དེ་ཚིག་དོན་དག་དེ་མར་སྐྱོར་ཅིག་ད་གཙོ་བོ་དེ་རེད་རོ། ང་ཚོ་སློབ་ཁྲིད་འགྲོ་དེ་ཡང་གཙོ་ཆེ་ཤོས་དེ། གཞུག་ལ་དཔེ་ཆ་དེ་ཚོ་སྐྱོར་ཡོང་བའི་སྐབས་མཚམས་དེ་བ་ལ། ཨ་ནི་དེ་དོན་དག་བསམ་བློ་གཏོང་དགོས་ཡོད་རེད་ད། དོན་དག་དེ་བསམ་བློ་གཏོང་དགོས་ཡོད་རེད། དཔེ་ཆ་སློབ་སྦྱོང་བྱེད་ཡག་དེ་གཙོ་བོ་དེ་རེད། ད་ཁོ་ཀྱི་ཉིན་གང་ལ་སྐྱོར་བྱེད། བསམ་བློ་ག་གེ་ཅིག་འཁོར་ཡག་མེད་ཆོག་ཅིག་སྐྱོར་བསྡད་ན་ད། ཆོས་གཏོང་བའི་ཕན་ཡོན་ཅིག་ད་ཡོད་ཀྱི་རེད་མ་གཏོགས་པ་ལ་ཞེ་པོ་ཞེ་པོ་ཅིག་ཡོད་མ་རེད་ད། ཆོས་ཟེར་བ་དེ། སེམས་འགྱུར་བ་གཏོང་བྱེད་ཀྱི་རེད་བ། སེམས་འགྱུར་བ་གཏོང་བྱེད་ཀྱི་དོན་དག་ཅིག་ཧ་མ་གོ་ན་ད་ག་ས་སྐྱོར་བསྡད་པ་ཡིན་ན་སེམས་འགྱུར་བ་ཞེ་པོ་ཞེ་པོ་ག་འདྲས་གཏོང་ཐུབ་ཡོད་ན་རེད་བ། གཏོང་ཐུབ་ཁག་པོ་རེད་བ། ཨ་ནི། སྒོམ་འདྲ་བོ་ཅིག་རྒྱབ་ཅིག་དང་པོ་ཕྱག་ཟུང་ཕུལ་ཅིག་དེ་ནས་སྒོམ་བཟོ་སྒོམ་རྒྱབ་ཅིག་དེ་ནས་དེའི་ཚེ་དེ་ག་ལེ་ག་ལེ་མར་སྐྱོར་ཅིག་དོན་དག་དེ་སྒོམ་རྒྱག་སྒོམ་རྒྱག་རྒྱག་མར་འགྲོ་ཅིག་དེ་ལ་སོ་སོའི་མདུན་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བཞུགས་ཡོད་བསམ་པའི་བསམ་བློ་གཏོང་ནས་སྒོམ་རྒྱབ་སྡོད་ན་སེམས་དཔེ་ལྷུག་ལྷུག་ཨ་ནི་དེ་ཞེ་པོ་ཡོད་རེད། སྐྱིད་པོ་ཞེ་པོ་ཡོད་རེད། སྒོམ་རྒྱབ་བསྡད་པ་ན་དེ་སྒོམ་རྒྱབ་ལྷུག་ལྷུག་བྱས་དེ་འདྲ་མར་སྐྱོར། ད་ངས་དེ་རིང་གི་ཉིན་མོ་ལ་འགྲོ་བ་སེམས་ཅན་ཐམས་ཅད་ལ་ཅིག་ཕན་པའི་གི་བྱ་བ་ཅིག་བྱེད་ཀྱི་ཡིན་བསམ་པའི་གི་ཀུན་སློང་རྣམ་པར་དག་པ་ཅིག་བྱེད་རོགས། ད་སྡོམ་པ་ལེན་ཚར་དུས་ག་ཚོད་བྱེད་ཐུབ་ཡོད་ཀྱང་མེད་ཀྱང་རོགས། ཨ་ནི་དེ་འདྲ་ཅིག་བྱས་བཞག་ན་སེམས་གཙང་མ་འདྲ་བོ་ཅིག་ཕན་སེམས་དང་བཅས་པའི་གི་སྒོ་ནས་དེ་འདྲ་ཅིག་བྱ་བ་ཡིན་ན། ཨ་ནི་བྱང་སེམས་ཀྱི་སྡོམ་པ་དེ་ལེན་ཡོད་རེད། ཨ་ནི་ཉིན་རྟག་པར་རེ་ཞིག་ལེན་ཐུབ་ན་དེ་ཚར་ཙམ་སྐྱོར་ཅིག་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་མཁན་ཡོད་པ་ཡིན་ན་དེ་ཚར་ཙམ་སྐྱོར་དགོས་རེད། ནམ་རྒྱུན་དུ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་བའི་སྐབས་སུ་འདི་ཡོད་རེད། ཐུན་དྲུག་བླ་མའི་རྣལ་འབྱོར་ནང་ལོགས་ལ་འདི་ཚིག་དེ་ཡོད་རེད། དེ་སྐྱོར་མཁན་མེད་པ་ཡིན་ན་འདིའི་ཚིག་དེ་མར་སྐྱོར། ཨ་ནི་སྒོམ་རེ་ཏོག་ཙམ་རྒྱབ། ཨ་ནི་ཁྱོད་ཚོ་དེ། ད་ཏོག་ཙམ་རྒན་གོག་དེ་ཚོ་ང་ཚོ་ད་ལྟ། ད་ཏོག་ཙམ་ལོ་རྒན་པ་དེ་ཚོ་ཨ་ནི་མི་གཞན་པ་དེ་ཚོ་ལས་ཀ་འགྲོ་ས་དུས་སོ་སོ། ད་ཀྱེ། དེ་བྱས་པ་ཡིན་ན་སློབ་སྦྱོང་བྱས་བསྡད་པའི་གི་གྲུབ་འབྲས་ཟེར་གི་མ་རེད། མཚམས་མཚམས་ལ་ཨ་ནི་དཔེ་ཆ་འདྲ་ཏོག་ཙམ་མར་ཀློག་བྱེད། ཨེ་འདྲས་ཀྱི་ཤོ་ལོ་ཀ་གཉིས་གསུམ་ཀློག་བྱེད། དེའི་སྟེང་ནས་སྒོམ་འདྲ་རྒྱག་བསམ་བློ་འདྲ་གཏོང་བྱས་ན་དཔེ་ཡག་པོ་ཡོད་རེད། ཅིག་རིམ་པས་བཞིན་དུ་ཤར་སྒོམ་ཟེར་ཡ་དེ་སྒོམ་རྒྱབ་བྱས་འདི་འདྲའི་བྱས་འགྲོ་ན་ཡག་པོ་ཡོད་རེད་ཁོ། ཅིག་རྟག་པར་ཅིག་ད་ཅིག་མ་ཚར་དེ་བས་སོང་ན་ཅིག་སྐྱོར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 ་ཡག་དེ་ཆོས་ཡིན་པའི་གི་སོང་ན་སྒོམ་རྒྱབ་ཡག་ད་ཨ་ནི་ཅིག་སློབ་སྦྱོང་དེ་ཡག་དེ་ཚོ་ཆོས་མ་ཡིན་པའི་གི་འདུ་ཤེས་ཅིག་ཁེངས་འདུག་དེ་ཕལ་ཆེར་ཏག་ཏག་ཅིག་མ་རེད། ད་སློབ་སྦྱོང་མེད་ཀྱོག་ངེད་ཚོ་སྔོན་མ་བོད་ལ་དགོན་པ་གྲྭ་པ་དེ་ཚོ་ལ་སློབ་སྦྱོང་ཡག་ཐག་ཆོད་ཡོད་རེད་མ་གཏོགས་མི་མང་ནང་ལ་སློབ་སྦྱོང་བྱས་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཆོས་བྱེད་ཟེར་དུས་ཡིན་གཅིག་མིན་གཉིས་ཞལ་འདོན་འདྲ་བོ་སྐྱོར་དགོས་པའི་བཟོ་འདྲ། དེ་མ་ཡིན་པ་གང་ག་ཆོས་མ་ཡིན་པའི་གི་འདུ་ཤེས་འདྲ་བོ་ཅིག་ཡོད་རེད། དེ་ནོར་འཁྲུལ་ཆགས་ཡོད་རེད། སློབ་སྦྱོང་མེད་པའི་གི་རྟགས་འདྲ་བོ་རེད་མ་གཏོགས་པ་ལ། ཆོས་དངོས་གནས་བྱེད་པ་ལ་སྒོམ་རྒྱབ་དགོས་ཡོད་རེད། ད་སེམས་འགྱུར་བ་གཏོང་དགོས་ཡོད་རེད། ཨ་ནི་དོན་དག་ད་ཧ་གོ་དགོས་ཡོད། ད་མར་ཅིག་འགྲོ་བྱ་བ་ན་ཡང་མང་པོ་བཤད། ད་དེ་བཞིན་དུ་ནི་བསླབ་པའང་རིམ་པ་བཞིན་དུ་བསླབ་པ་གལ་ལ། ད་འོ་འདི་བསླབ་པའང་ལ་འདི་བསླབ་པ་གསུམ་འདི་གསུང་གི་ཡོད་རེད། ད་ཡན་ལག་བདུན་གསུང་གི་ཡོད་རེད། བསླབ་པ་ལའང་བསླབ་པ་ཟེར་བ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱར་ན་འགྲིག་ཡོད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ མ་རེད། ཕར་ཕྱིན་དྲུག་ཨ་ལས་ལགས། དེར་སྦྱར་ན་འགྲིག་ཡོད། ད་ལྟ་སྤྱིར་བཏང་གི་ད་བྱང་ཆུབ་སེམས་དཔའི་གི་བསླབ་ཡག་ལ། བསླབ་པ་གསུམ་དེ་དེའི་ནང་ལ་ཚུད་ཡོད་རེད། བསླབ་པ་གསུམ་དེ་དེའི་ནང་ལ་ཚུད་འགྲོ་གི་རེད། ཏིང་ངེ་འཛིན་གྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་ལབ་འོང་དུས། ཕ་རོལ་ཏུ་ཕྱིན་པ་དྲུག་དེ་ཁོ་རང་ཚོ་གསུམ་ནང་ལ་འདུ་འགྲོ་གི་རེད། ད་ཁྱོད་རང་ལབ་ཕྱོགས་དེ་འགྲིག་ཡོད་རེད། བསླབ་པ་གསུམ་ཟེར་ལབ་འོང་དུས་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་གསུམ་དེ་རེད་བ། ད་དེའི་ནང་ལོགས་ལ་ཡར་སྐྱོར་ཡོང་དུས་ཨ་ནི། ཐ་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཤེས་རབ་ཕར་ཕྱིན་ནང་ལ་འགྲོ། ཤེས་རབ་ཀྱི་བསླབ་པའི་ཁོངས་ནང་འགྲོ་གི་རེད་བ། ད་ཁོ་འགྲོ་ཡ་ཡིན་པ་རེད་བ། བསམ་གཏན་དེ་ཏིང་ངེ་འཛིན་གྱི་བསླབ་པའི་ཁོངས་ལ་འགྲོ་གི་ཡོད་རེད། ཁོ་འགྲོ་ཡ་ཡིན་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ཨ་ནི་ཚུལ་ཁྲིམས་ལ་འགྲོ་གི་ཡོད་རེད། ཁོ་ཚོས་ཚུལ་ཁྲིམས་ཀྱི་བསླབ་པའི་ཁོངས་སུ་འགྲོ་གི་ཡོད་རེད། ད་མིང་བཏགས་ཡ་ཙམ་རེད་མ་གཏོགས་པ་ལ་དེའི་ནང་ལ་སྦྱིན་པ་དང་བཟོད་པ་དེ་ཚོ་ད་ཁོ་གི་དམིགས་བསལ་གྱི་བསླབ་པ་གསུམ་ནང་ལ་འདི་རེད་དམིགས་བསལ་གཏོང་ཡོད་མ་རེད་མ་གཏོགས་པ་ལ་ཁོ་རང་ཚོ་བསླབ་པ་གསུམ་ནང་ལ་འདུ་འགྲོ་གི་ཡོད་རེད། ཁོ་རང་དེའི་བསླབ་པ་གསུམ་བཤད་འོང་དུས་ཁོ་རང་ཚོ་བཤད་འོང་རེད། ཨ་ནི་བརྩོན་འགྲུས་ཟེར་ཡ་ད་ག་བ་ཡིན་ན་གོ་གི་ཡོད་རེད། ད་ཁོ་ཏིང་ངེ་འཛིན་སྒོམ་ན་གོ་གི་ཡོད་རེད། ཤེས་རབ་སྒོམ་ན་གོ་གི་ཡོད་རེད། ག་རེ་ཡིན་ན་སྦྱིན་པ་གཏོང་ཡ་ད་བརྩོན་འགྲུས་ཟེར་བ་ད་ག་བ་ཡིན་ན་གོ་གི་ཡོད་རེད་བ། འོ་དེ་འགྲིག་ཡོད་རེད། ཁྱོད་ཚོ་དྲི་བ་ག་ཚད་ཡོད་ན་གཏོང་ཐུབ་པ་ཡིན་ན། སོ་སོ་མང་བ་ཤེས་རེད་ལ་མི་ལ་ཕན་ཐོགས་མང་པོ་ཡོད་རེད་རོ། དྲི་བ་ག་ཚད་གཏོང་ཐུབ་པ་ཡིན་ན། ཨ་ནི། རྒན་ལགས། ཚིགས་བཅད་དེ་ཐུན་དྲུག་གི་ཚིགས་བཅད་དེ་རེད་བ། ཐུན་དྲུག་བླ་མའི་རྣལ་འབྱོར། ག་རེ་ཟེར། ད་ལྟ་དེ་ཚིགས་བཅད་ཀ་པ་གཉིས། སྤྱིར་བཏང་གི་ཡོང་ཡ་དེ་སྤྱོད་འཇུག་གི་ཚིག་རེད་བ། སྤྱོད་འཇུག་གི་ཚིག་དེ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་ཀློག་བཞག་ཆོག་རེད་དོ། འདི་ང་དེ་གང་དུ་ཁ་དེ་ལ་དེ་ཚོ་བདག་ཀྱང་འགྲོ་ལ་ཕན་འདོད། བདག་ཀྱང་འགྲོ་ལ་ཕན་འདོད་ལ། ད་ནི་དེ་བཞིན་འགྲོ་ལ་ཕན་འདོད་འདུག་ལ་ཡིན་གྱི་དོ། ཨོ་ཏོག་ཙམ་ཏོག་ཙམ་ད་ཚིག་ཏོག་ཙམ་ཏོག་ཙམ་མ་འདྲ་བ་ཏོག་ཙམ་ཏོག་ཙམ་སླེབས་ཡོད་ས་རེད། འདིའི་གི་ཚིག་དེ་ཚོ་མདོ་ཡི་ཚིག་འདྲ་བོ་ཚོར་སྤྱོད་འཇུག་ནང་ལ་ལེན་འོང་ཆོག་འདྲ་ཆགས་འོང་ན། ཐུན་དྲུག་བླ་མའི་རྣལ་འབྱོར་གྱི་ཚིག་དེ་ཚོ་མང་ཆེ་ཤོས་ཀྱི་མདོ་ནང་ལ་ལེན་བཞག་ཆོག་འདྲ་རེད་འདུག་ད་ཚིག་དེ་ཏོག་ཙམ་ཏོག་ཙམ་མ་མཐུན་པ་ཏོག་ཙམ་ཏོག་ཙམ་ཡོད་རེད། ཚིག་རེ་ཟེར་གཉིས་སུ་དོན་དག་གཅིག་པ་གཅིག་ཀྱང་སླེབས་ཡོད་རེད། ད་30་ཐམ་པ་དེ་རེད། རེད་བ། 30་ཐམ་པ་དེ་རེད་དེ་མ་རེད། དྲན་འདུག་ཁྱེད་ཚོ། ང་ཚོ་དེ་96་བར་དུ་འགྲོ་གི་ཡོད་རེད། ངས་དེའི་ཤོ་ལོ་ཀ་ལས་ད་96་ལས་ཀྱི་ཁྱེད་ཚོ་96་ཡིན་པ་ཅིག་ཚིག་དེ་དེ་རེད་འདུག་ད། ལོང་བས་ཕྱག་དར་ཕུང་པོ་ལས་ཟེར་ཡ་དེ་རེད་དོ། ལོང་། ཨོ་དེ་རེད། ད་འདི་ག་རེ་ཟེར་ན། ལེའུ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་བ་དེ་བཤད་ཀྱི། ལེའུ་གཉིས་པ་དེ་ཨ་ནི་ངེད་ཚོ་འདི་རེད་མ་སོ་སྡིག་པ་བཤགས་པའི་གི་དེ་བཤད་ཀྱི། ད་ལེའུ་གསུམ་པ་དེ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཟེར་བ་དེ་མུ་མཐུད་ནས་བྱང་ཆུབ་སེམས་དེ་ཨ་ནི་བྱང་ཆུབ་སེམས་སྐྱེས་ཚར་ནས་ཕར་གཡུག་བཞག་ཡ་ཡོད་མ་རེད། བྱང་ཆུབ་སེམས་མུ་མཐུད་ནས་ཉམས་ལེན་བྱེད་དགོས་རེད་ཟེར་བ་གོ་རྟོགས་དེ་བྱེད་རེད་བ། ད་གྲོ་ཁ་མང་ཐག་ཆོད་ཤེས་དེ་ནས་ཕར་མི་བྱེད་པ་བྱེད། ས་བཅད་དེའི་ནང་ལ། རྙེད་དཀའ་བའི་གི་སེམས་རྙེད་པའི་གི་དགའ་བ་སྒོམ་པ། ད་བྱང་ཆུབ་ཀྱི་སེམས་ཟེར་བ་དེ། སོ་སོ་ལ་རྙེད་ཁག་པོ་དང་རག་ཁག་པོ་ཞེ་པོ་ཅིག་རེད་ཟེར་བ། ད་དེ་སོ་སོའི་རྒྱུད་ལ་སྐྱེས་སོང་བསམ་པའི་གི་དགའ་བ་སྒོམ་དགོས་རེད་ཟེར་བ། ད་ང་ཚོ་བྱང་སེམས་ཀྱི་སྡོམ་པ་ལེན་ཡིན་པ་གོང་དེ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་ཚུལ་དེ་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་བསམ་བློ་ཅིག་སྐྱེས་ཀྱི། ད་དེའི་དེ་སོ་སོ་དེའི་སེམས་དེ་སོ་སོའི་རྒྱུད་ལ་སྐྱེས་སོང་། ད་ལྟ་བར་དུ་ང་ལ་བསམ་བློ་དེ་འདྲ་ཅིག་མེད། ད་ང་ལ་བསམ་ཤེས་དེ་འདྲ་ཅིག་སླེབས་སོང་བསམ་པའི་བསམ་པ་དེ་ཨ་ནི་དགའ་བ་སྒོམ་དགོས་རེད་ཟེར་བ། སོ་སོའི་རྒྱུད་ལ་བསམ་བློ་དེ་འདྲ་ཅིག་ཡོད་བསམ་ན། དཔེར་ན་ངེད་ཚོ་དེའི་སྔོན་ལ་མི་ལ་ཕན་སེམས་འདྲ་བོ་སྐྱེས་མེད་པ་ཅིག་སོ་སོ་དོན་དག་མ་གཏོགས་བསམ་བློ་སྐྱེས་མེད་པ་ཅིག་ད་ངས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱ་བ་ལས་ཀ་ག་རེ་བྱེད་ན་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ། ད་ང་བསམ་བློ་འགྱུར་བ་སོང་འདུག་ཟེར་ཡ་རྒྱུ། ང་ཚོ་རོ་ཡ། ད་སྔོན་མ་ཡིན་ན་ང་ཨེ་འདྲས་ཁྱོན་ནས་མི་ལ་བསམ་བློ་ཟེར་བ་དེ་ཁྱོན་ནས་འཁོར་མེད། ད་ང་སྔོན་མ་མེད་ལ་ཏིས་ཏིས་ཡར་རྒྱས་འགྲོ་ཤག་ཟེར་ཡ། ཡར་རྒྱས་འགྲོ་བ་དེ་ལ་སེམས་ཡར་རྒྱས་འགྲོ་བ་དེ་ལ་དགའ་བ་སྒོམ་དགོས་རེད་ཟེར། སོ་སོ་རོ། སེམས་ཡར་རྒྱས་འགྲོ་བ་དེ་ལ་སོ་སོ་དགའ་བ་སྒོམ་དགོས་རེད། དགའ་བ་སྒོམ་པའི་སྒོམ་ཚུལ་དེ་ག་འདྲས་སྒོམ་དགོས་རེད་ཟེར་ན། ལོང་བའི་ཆགས་སྡང་། དགེ་བཤེས་ལགས་དེ་ཞུ་ཅི་མ་ལས་ཟེར་ད། འདི་འགྲོ་ས་ཇི་ལྟར་སྔོན་གྱི་བདེ་གཤེགས་དེ། ཇི་ལྟར་སྔོན་གྱི་བདེ་བར་གཤེགས་པ་རྣམས་ཀྱིས་ཐུགས་བསྐྱེད་པའི་སྲས་ཀྱི་འོ་དེ་མ་རེད། དེ་ས་མ་ཡོང་འོང་ལ་མ་ལས་ཤག་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་དེའི་ཚེ་དེ་སྔོན་མ་ལ་འགྲོ་ཚར་ད། ངས་ད་ག་ཚ་ཐང་གི་ཡར་འགྲོ་དེ་རེད་མ་གཏོགས་སྐྱིད་སྡུག་འགྲོ་ཚར་ད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་བ་དེ། དེ་པོ་ཚང་མ་འགྲོ་ཚར་རེད། འགྲོ་ཚར་འགྲོ་ཚར། ད་ལས་ཡ་ད་ལྟ་དེ་དེ་རེད་དོ། ལོང་བའི་ལྕགས་ཐར་ཕུང་པོ་ཟེར་ཡ་དེ་རེད་དོ། རེད་དོ། ཀླུ་སྒྲུབ་རྒྱ་མཚོ་རེད་དོ་ལགས་སོ། གོ་དྲུག་དེ་ལ། གོ་དྲུག་དེ་ལ། ཨོ་དེ་རེད། ལས་ཡ་དེ་སླེབས་ཡོད་རེད། ཨ་ནི་དེ་ཤོག་གྲངས་ག་བ་རེད་དོ། གྲོ་ཁ་ག་གཉིས་སླེབས་ཡོད་ར། དེ་སླེབས་སོ། ད་ན་ལོང་བའི་ལྕགས་ཐར་ཕུང་པོ་ཟེར། ག་ཚོད་རེད་དོ་ལ། ཨོ་དེ་རེད། ཤོག་གྲངས་96། དེ་ཕྱིར་མ་96། ཡ་ཡ། དེ་ཡིན་ན། ཨ་ལས་ཁ་སང་ང་ཡོད་མ་རེད། དེ་ཡིན་གྱི་རེད། རེད་དེ། རེད་རེད་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་ལྟ་ཤོག་ཁྱོད་ཚོ་དྲི་བ་ག་རེ་འདུག་ན། དྲི་བ་བཏང་འདུག་ཅི་ཡ། དྲི་བ་གཏོང་ན་ཕན་ཐོགས་ཡོད་རེད་རོ་ངེད་ཚོ། ཨ་ནི་གཙོ་ཤོས་དེ་སྡེ་ཚན་སྡེ་ཚན་ནང་ལ་ས་བཅད་ཟེར་ལབ་རོ། དེའི་གི་མིང་དེའི་ནང་ལོགས་ལ་གོ་བ་ཅིག་རག་པ་ཡིན་ན་སྟབས་བདེ་ཤོས་དེ་རེད་རོ། ཨ་ནི་རྙེད་དཀའ་བའི་གི་སེམས་རྙེད་པའི་དགའ་བ་སྒོམ་པ་ཟེར་ལབ་འོང་དུས་དེའི་ཚིག་དེ་ལ་བརྟེན་ནས་གོ་བ་རག་འགྲོ་རེད། འོག་མ་དེའི་གི་སྤྱོད་འཇུག་གི་རྩ་བ་དེའི་གི་གོ་བ་རག་འགྲོ་རེད་ལ། འགྲེལ་བ་དེའི་གོ་བ་རག་འགྲོ་རེད། གཙོ་བོ་རྡོག་རྡོག་དེ་མིང་དེ་ལ་བརྟེན་ནས་གོ་བ་རག་འགྲོ་རེད། ད་ག་རེ་ཟེར་ན། དགའ་བ་སྒོམ་ཐོག་དེ་ག་འདྲས་ཟེར་ན་དཔེ་ཅིག་བཞག་ནོ། ལོང་བའི་ལྕགས་ཐར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཅི་ཞིག་ལྟར་བརྟེན་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེས་ལབ་འདུག་ད་དཔེ་འདི་འདྲ་ཅིག་བཞག་འདུག་ལོང་བའི་ལྕགས་ཐར་ཕུང་པོ་ལས། མིག་ལོང་ག་མིག་མེད་ཅོག་རོ། མིག་ལོང་བ་རེད་དེ་ཅོག Blind ལབ་མ་རེད། དེ་འདྲའི་ཅིག་གི་ལྕགས་ཐར་ཕུང་པོ་ཟེར་ལབ་འོང་དུས་གད་སྙིགས་རྐྱང་རྐྱང་རེད་དེ་ཅོག་གད་སྙིགས་ཀྱི་ནང་ལོགས་ལ་ཨ་ནི། ཇི་ལྟར་རིན་ཆེན་རྙེད་པ་ལྟར་ཟེར། རིན་པོ་ཆེ་ཅ་ལག་རྩ་ཆེན་པོ་ཅིག་རྙེད་པ་ནང་བཞིན་རེད་ཟེར། ད་ཁྱོད་རང་རོ། ཁྱོད་རང་གི་ནུས་པ་དེ་མིག་ལོང་བ་ནང་བཞིན་རེད། ཁྱོད་རང་ལ་ད་ལྟ་ལྟོས་པ་ཡིན་ན་ག་གེ་ཅིག་ཡོད་མ་རེད། ཁྱོད་རང་ལ་རོ་མིག་ལོང་བ་ནང་བཞིན་རེད། ཁྱོད་རང་བསྡད་ས་དེ་གད་སྙིགས། གར་བེཇ་ལབ་མ་རེད། གར་བེཇ་དེ་འདྲའི་འདྲ་བོ་ཅིག་ནང་ལ་བསྡད་དེ་ཡོད་རེད། ཁོག་པ་ནང་ལོགས་ལ། ད་དེ་འདྲའི་ཅིག་ནང་ལོགས་ལ་བྱང་ཆུབ་སེམས་དེ་རྙེད་ཡོང་དུས་རིན་པོ་ཆེ་རྙེད་པ་ནང་བཞིན་ཅིག་རེད། ད་མི་སྲིད་པ་ཅིག་རེད། ཁྱོད་རང་དང་པོ་ནས་ཁྱོད་རང་གི་ནུས་པའི་གི་ཆ་ནས་མིག་ལོང་བ་དང་གཅིག་པ་རེད། ཁྱོད་རང་ལ་རྣམ་དཔྱོད་གང་ཡོད་མ་རེད། བསྡད་ས་ནི་འཁོར་བ་རེད། ཁྱོད་རང་གད་སྙིགས་ནང་ལ་བསྡད་པ་དང་གཅིག་པ་རེད། དེའི་ནང་ལ་རིན་པོ་ཆེ་རྙེད་ཟེར་བ་དེ་ལས་སླ་བོ་ཁྱོན་ནས་མ་རེད་ད། ཡིན་ན་ཡང་དེའི་ནང་ལ་རིན་པོ་ཆེ་རྙེད་པ་དེ་ནང་བཞིན་རེད། རིན་པོ་ཆེ་ཟེར་བ་དེ་རིན་ཆེན་ཟེར་བ་དེ་རྩ་ཆེན་པོ་རེད་བ། ད་གསེར་དང་དེ་འདྲའི་རིགས་ལ་སོགས་པ་རེད་བ། དེ་བཞིན་ཅི་ཞིག་ལྟར་བརྟེན་ནས་ཟེར་བ་དེའི་ཚིག་དེའི་ནང་ལོགས་ལ་གཙོ་བོ་དེ་ག་རེ་ཟེར་ན། དེ་བཞིན་དུ་ཟེར་ལབ་རོ། As much as ཟེར་ཡ་རྒྱུ། As well as ཟེར་མ་རེད། དེ་དེ་བཞིན། ལྟར་བརྟེན་ཏེ་ཟེར། ས་བཏབ་ཏ་ཏ་འགྲེང་བུ་ཏེ་ས་ཏེ་ཟེར་བ་དེ། ཚིག་དེ་ལ་ཁྱོད་ཚོ་ཕལ་ཆེར་མང་ཆེ་ཤོས་ཀྱི་ཚིག་གསར་བ་རེད་རོ། དེ་ནང་བཞིན་ལས་དབང་ཟེར་བ་ཅིག་དང་སྟེས་དབང་ཟེར་བ་ཅིག་ལབ་འདུག་ངེད་ཚོ་སྟེས་དབང་ཟེར་བ་ཅིག་ལབ་རེད། སྟེས་དབང་ཟེར་བ། ས་བཏབ་ཏ་ཏ་འགྲེང་བུ་ཏེ་ས་ཏེ་སྟེས་དབང་ཟེར་ལབ་རེད། ད་དེ་ལ་ལས་དབང་ཟེར་བ་དེ་ཚིག་དེ་གོ་ཐོག་ལབ་རེད། ད་ངེད་ཚོ་ནམ་རྒྱུན་ག་འདྲས་ག་འདྲས་སེ་བྱབ་རེད་ཟེར་ན། ད་ང་རང་ལས་ཡིན་གྱི་རེད། དེ་འདྲས་སེ་ཆགས་སོང་ཟེར་ཡ་ཅིག་ཁ་སྐད་ལ་དེ་འདྲས་སེ་བེད་སྤྱོད་གཏོང་ཡོད། ང་རང་ལས་ཡིན་ས་རེད། ང་རང་ཅིག་ལམ་འགྲོ་ཅོག་ཡིན་ས་རེད། དེ་འདྲས་ཀྱི་ཅ་ལག་ཅིག་རག་སོང་། ང་རང་གོ་སྐབས་དེ་གོ་སྐབས་རང་མ་རེད། ད་ལས་ཡིན་ས་རེད་ཟེར་ཡ་ཅོ། དངོས་གནས་བྱས་ན་དེ་འདྲས་རག་ཡ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་དེ་འདྲས་ཀྱི་ཐོབ་སོང་། སྟེས་དབང་ལས་དབང་ཟེར་བ་དེ་གཅིག་པ་རེད། ལས་དབང་ཟེར་བ་དེ་དང་སྟེས་དབང་ཟེར་བ་དེ་ད་ཨ་ནི་ང་ཚོ་ནམ་རྒྱུན་དེ་ལས་ལས་ལབ་རེད། ང་ཚོ་ང་རང་ལས་ཡིན་ས་རེད། དཔེ་མི་སྲིད་ཡག་པོ་བྱུང་ཟེར་ཡ་ཅོ། འོ་དེ་རེད། སྟེས་ཟེར་བ་དེ། བྱང་ཆུབ་སེམས་དེ་བདག་ལ་སྐྱེས། བྱང་ཆུབ་ཀྱི་སེམས་དེ་ང་རང་ལ་སྐྱེས་སོང་རོ། བྱང་ཆུབ་སེམས་དེ་ང་ལ་སྐྱེས་སོང་། ད་སོ་སོ་གི་ལས་འདྲ་བོ་ཅིག་ཡིན་ས་རེད་མ་གཏོགས་པ་ལ་དེ་ངའི་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཡག་ཟེར་གི་མ་རེད། ག་རེ་ཟེར་ན། ད་ཁག་པོ་ཞེ་པོ་རེད། ང་ཚོ་གི་རྒྱུད་ལ་བྱང་ཆུབ་སེམས་སྐྱེས་ཟེར་བ་ཅིག་དང་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་ཐོབ་ཟེར་བ་དེ་ལས་སླ་བོ་ཅིག་མི་འདུག་བ། ཨ་ནི། ཧ་ལས་པའི་ཁག་པོ་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་སྐྱེས་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ངས་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་ཅིག་རེད་བ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཡིན་བསམ་པའི་བསམ་བློ་ཅིག་ལ་བྱང་ཆུབ་ཀྱི་སེམས་སུ་ལབ་ཡོད་རེད། བྱང་ཆུབ་སེམས་སུ། དེ་འདྲའི་བསམ་བློ་དེ་ང་ཚོ་རྒྱུད་ལ་སྐྱེས་ཟེར་བ་དེ་ལས་སླ་བོ་ཅིག་མི་འདུག་ད་སྔོན་མ་དེ་བ་ཡིན་ན། དེ་ས། དུས་ཚོད་སྔོན་མ་དུ་བ་ཡིན་ན་དེ་བྱང་ཆུབ་སེམས་ཟེར་བ་དེ་སྐྱེ་ཏོག་ཙམ་ལས་སླ་ས་རེད་དྲན་འདུག་གཅིག་གཉིས་ནི་ཁོར་ཡུག་གི་ཆ་ནས་བྱས་པ་ཡིན་ན་ངེད་ཚོ་སྔོན་མ་བསྡད་ས་ད་རྒྱ་གར་དང་བལ་ཡུལ་དང་བོད་དང་དེ་ཚོ་བྱས་པ་ཡིན་ན་ཏོག་ཙམ་ལས་སླ་ས་རེད་དྲན་འདུག་ད་འདི་ལ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་བ་དེ་ཧ་ལས་པའི་ཁག་པོ་རེད། མི་གང་ག་སེལ་ཕིཤ་རྐྱང་རྐྱང་རེད། སོ་སོ་མ་གཏོགས་བཟང་ཡག་ཅིག་ཡོད་མ་རེད་ད། ད་དེ་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ངས་སྒྲུབ་ཀྱི་ཡིན་བསམ་བསྟན་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལས་ཀ་བྱས་བསྡད་ན་ད་མི་དེ་སི་ཊུ་པིཌ་ཞེ་པོ་རེད་འདུག་ལ་ཆོ་ག་ཡོད་རེད་ད་དེ། ད་དེ་འདྲས་ཀྱི་འགྲོ་བ་སེམས་ཅན་ཐམས་ཅད་དོན་དག་སྒྲུབ་ཡག་ག་ཡོད་ལ་སོ་སོའི་སྒེར་དོན་མ་གཏོགས་པ་ལ། ད་ཁག་པོ་ཞེ་པོ་ཅིག་རེད། ད་ང་ཚོ་ད་ལྟ་གནས་ཚུལ་དང་གསར་འགྱུར་དེ་ཚོ་ཅིག་བལྟ་ཡོང་བ་ཡིན་ན་ད་ཐོག་གི་ལུང་པ་འདིའི་གི་ད་དེ་ང་ཚོ་གི་སྲིད་འཛིན་དང་ད་ད་ལྟ་དེ་ཚོང་པ་ཨི་ལོན་མ་སི་ཀ་ཟེར་ཡ་དེ་ཚོ་ལ་ཅིག་བལྟ་ད་ད་བྱང་ཆུབ་སེམས་ཟེར་བ་ཅིག་ཁག་པོ་ཞེ་པོ་ཅིག་རེད་མི་འདུག་ང་ཚོ་སྔོན་མ་ཡིན་ན་དེ་རོ། བོད་དང་ང་ཚོ་ད་རྒྱ་གར་དང་དེ་ཚོ་ཡིན་ན་ཅིག་ཅིག་གི་ཡིད་ཆེས་ཟེར་ཡ་ཅིག་དང་ཅིག་ཅིག་གི་ཕན་སེམས་ཟེར་ཡ་ཅིག་དང་། ད་ཅིག་ཡོད་རོ། ལྷན་སྐྱེས་ནས་ང་ཚོ་ཡ་རབས་ཟེར་བ་ཅིག་དང་ཅིག་བཟང་སྤྱོད་ཟེར་བ་ཅིག་ཡོད་རོ། ད་ཁོ་རིག་གཞུང་དང་ཁོར་ཡུག་ཁོ་རང་གི་ཡ་རབས་བཟང་སྤྱོད་ཟེར་བ་དེ་རྩ་ཁོ་རང་མི་འདུག་ད། རྩི་ས་མེད་པ་ཡིན་ཙང་དེའི་ཁོར་ཡུག་ནང་དུ་བསྡད་བསྡད་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་ཟེར་བ་དེ་སྐྱེ་ཁག་པོ་ཞེ་པོ་ཅིག་རེད། ད་ཧ་ལས་པའི་གི་ཁག་པོ་རེད། ད་དེ་འདི་ད་དེ་འདྲས་ལ་བརྟེན་ནས་མི་མང་པོ་ཅིག་ཁོར་ཡུག་འདི་ལ་བརྟེན་ནས་དཔེ་སེམས་ཡ་བཅག་བསྡད་ཀྱོག་འདྲ་བོ་ཅིག་ཨ་ནི་ཅིག་སྐྱིད་པོ་ཞེ་དྲག་མེད་བསྡད་ཀྱོག་འདྲ་བོ་ཅིག་ག་རེ་ཡིན་ན་སོ་སོ་མི་མང་པོ་ནང་ལ་བསྡད་བསྡད་ན་སོ་སོ་གཅིག་པུ་བསྡད་བསྡད་པའི་བཟོ་འདྲ། བརྟེན་ས་ཞེ་དྲག་མེད་བསྡད་ཀྱོག་བཟོ་འདྲ་བོ་ཅིག་ད་ང་ཅིག་ལས་ཀ་དེ་མེད་སོང་ན་ག་རེ་འདྲ་བོ་ཆགས་ཡོང་ན། ང་ཅིག་ན་སོང་ན་ག་འདྲ་འདྲ་བོ་ཆགས་ཡོང་ན་བསམ་བསམ་འདྲ་བོ་ཅིག་ད་ང་ཚོ་ད་ལྟ་བོད་པའི་ཁོར་ཡུག་ནང་ལ་བསྡད་དུ་ཡོད་ར། ཨ་ནི་འཛམ་གླིང་ག་རེ་ཆགས་འགྲོ་ཡོད་ན་ཡང་སོ་སོ་གི་ནང་གི་མི་ཚོ་དེ་གཅིག་གིས་གཅིག་ལ་ཡིད་ཆེས་ཡོད་ར་བ། གཅིག་གཅིག་གིས་ཨ་ནི་ངས་ཁོ་ལ་ཡིད་ཆེས་བྱེད་དུས་ཁོ་ང་ལ་དཀའ་ངལ་འཕྲད་ན་100%རོགས་པ་བྱེད་ཀྱི་རེད་བསམ་པའི་གི་བསམ་བློ་དེ་རྗེས་མ་མ་འོངས་པ་ལ་རོགས་པ་བྱེད་པའི་གི་དུས་སླེབས་ཡོང་དང་མི་ཡོང་ཧ་གོ་མ་རེད་དེ། ཡིན་ན་དེ་ཡིད་ཆེས་དེ་ཙམ་ཞིག་གི་སེམས་ལ་ཧ་ལས་པའི་གི་སྐྱིད་པོ་སླེབས་ཡོད་རོ། བདེ་སྐྱིད་ཡོད་རོ། ད་ང་ག་རེ་ཟེར་ན་ད་ཡོད་མ་རེད། ད་ལུང་པ་འདིའི་ནང་ལོགས་ལ་སུ་གཅིག་ལ་གྲོགས་པོ་ཟེར་ཡ་ཡོད་མ་རེད། སྤུན་ཀྱག་ཟེར་ཡ་ཡོད་མ་རེད། ད་སོ་སོ་གི་གཅིག་འཇོན་ན་འཇོན་མ་འཇོན་ན་མ་འཇོན་ག་རེ་མེད་ཁུ་ག་རེ། པེ་ཤག་དང་དེ་ཚོ་ག་ཚོད་དང་ག་ཚོད་ཕན་ཚུན་འགྲོ་སོང་གཏོང་ན་རོགས་པ་བྱེད་ཞུ་བ་ཡིན་ན་སོ་སོ་དོན་དག་ཅིག་མ་འགྲུབ་ན་ཆ་ཚོ་བྱེད་ཚར། ད་གང་ག་གང་ག་བྱེད་ཚར། ད་དེ་ང་སྔོན་མ་ནས་དེ་རྡ་རམ་ས་ལ་ང་དབྱིན་ཇིའི་སྦྱོང་བ་ཅིག་འགྲོ་ཡིན། ད་དེ་ང་དེ་དུས་ནས་ཧ་གོ་སོང་། ང་ཡི་རྒྱ་གར་དེ་ཨ་རིའི་ལུང་པ་མ་སླེབས་གོང་ནས་ངས་ཧ་གོ་སོང་། ང་ཚོ་བོད་པ་ཡིན་ན་ད་ལྟ་ཅིག་མི་ལ་ཕར་རོགས་པ་བྱེད་བཞག་ན་ཚུར་རོགས་པ་བྱེད་ཀྱི་རེད་བ། ཨ་ནི་ཅིག་ཕར་ཕྱོགས་དེ་གི་ཅིག་བྱེད་དགོས་བསམ་བསམ་ཅིག་ཡོད་རེད་བ། ཁོ་ཅིག་ད་ད་ལྟ་ང་ལ་ཆ་རྐྱེན་གང་བྱུང་མ་སོང་། ང་དཀའ་ལས་ཁག་ལ་དཔེ་རོགས་པ་བྱས་སོང་ཟེར་ཡ་ན་ང་དཔེ་མི་སྲིད་པའི་ཡག་པོ་བྱས་སོང་ཟེར་ཡ་སེམས་ནང་ལ་ཅིག་སེམས་ནས་ག་རེ་མ་ཐོབ་ན་ཡང་ཅིག་ཐོབ་ཡོང་དུས་ཅིག་འདི་བྱེད་འདུག་ཁོ་ཅིག་སྐད་ཆ་འདྲ་བོ་ཅིག་ལབ་ཅིག་གང་མེད་པ་ཡིན་ན་ཇ་འཐུང་ག་འགྲོ་ཟེར་བ་ཅིག་ཡོད་རེད་བ། རྩ་བ་ཉིད་ནས་མི་འདུག་ཁོ་ནུབ་ཕྱོགས་ལུང་པའི་གི་ད་ལྟ་ཨ་རི་ཕྱོགས་ཀྱི་མི་དེ་ཚོ་ཨ་རིའི་ལུང་པ་མི་ཁ་ཤས་ཡོད། ང་དེ་སྐབས་ལ་མང་ཤོས་ངོ་ཤེས་པ་དེ་ཨ་རི་གི་མི་དེ་ཚོ་ཡིན། ཤུགས་ཆེ་ཤོས་འདྲ་བོ་ཧ་ལམ་རེད་ཤག་ཡུ་རོབ་ཀྱི་མི་དེ་ཚོ་ཡང་ཏོག་ཙམ་དེ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་འདྲ་འདུག་ཤར་ཕྱོགས་མི་ཁ་ཤས་ཡོད་རེད། དེ་ཚོ་ཏོག་ཙམ་དྲག་འདུག་དེའི་སྐབས་ཐོག་ལ་ཚོང་རྒྱག་པ་དང་གཅིག་པ་གཅིག་རྐྱང་ཅིག་བྱུང་ན་ཆོག་རེད་མ་གཏོགས་པ་ལ་ཉི་མ་དེ་ནས་རྫོགས་ནས་ཆ་ཚང་གཙང་མ་གཙང་རྐྱང་རེད་ཤག་ག་གེ་ཅིག་མི་འདུག་གཙང་མ་གཙང་རྐྱང་། སྔོན་མ་ཁྱོད་རང་གིས་ང་ཅིག་བྱས་ཟེར་ཡ་འདྲ་བོ། ངས་ཁྱོད་རང་ལ་ཅིག་བྱས་ཤོག་ཟེར་ག་གེ་ཅིག་མི་འདུག་འོ་དེ་འདྲ་རེད། ད་དེ་ལ་ང་ཚོ་ཁོར་ཡུག་དེའི་ནང་ལ་བོད་པའི་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ཅིག་ཕན་ཚུན་གཅིག་གཅིག་གི་ཡིད་ཆེས་དང་དེ་གི་དཔེ་མི་སྲིད་པའི་གི་སྐྱིད་པོ་དེ་དེ་ཡ་དེ་ང་ཚོ་ལུང་པ་ཁོ་རང་ལ་སྐྱིད་པོ་ག་ཚོད་ཡོད་ན་མེད་ན་ཨ་ནི་ང་ཚོ་སོ་སོ་ནང་གི་ཨ་ནི་ཅིག་བདེ་སྐྱིད་གཅིག་གཅིག་ཡིད་ཆེས་དེ་ལ་བརྟེན་ནས་སེམས་ནང་ལ་དཔེ་སྐྱིད་པོ་སླེབས་ཡོད་རེད་རོ། ཕ་མ་དང་སྤུ་གུའི་བར་ལ་རེད། ཨ་ནི་བཟའ་ཚང་ཕན་ཚུན་རེད། ད་ད་དུང་ཆོས་བྱེད་དེ་འགའ་དེའི་རིགས་ལ་སོགས་པ་ཅིག་ཁ་ཤས་ཀྱིས་ཅིག་ད་ཅིག་བྱང་སེམས་ཀྱི་སྡོམ་པ་ལེན་ཡག་ཟེར་ཡག་འདྲ་བོ་འདྲ་ད། ཏོག་ཙམ་ཡང་དགེ་བསྙེན་གྱི་སྡོམ་པ་སྣ་གཅིག་ཟེར་ཡག་སྣ་གཅིག་འདྲ་བོ་ལེན་ཡག་སྣ་གཉིས་འདྲ་བོ་སྣ་གསུམ་དགེ་བསྙེན་སྡོམ་པ་ཟེར་བ་ད་ག་ཚོད་ལོང་ལོང་རེད་བ་ཡ། ང་རྫུས་སྐྱེས་པ་ལ་ཡི་མིན་ཟེར་ཡག་འདྲ་བོ་འདྲ་ད་ག་ཚོད་ལེན་ཡག་ཡོད་ར། དེ་འདྲའི་འདྲ་བོ་གི་ལེན་བསྡད་པ་ཙམ་གྱིས་གི་སོ་སོ་མཉམ་དུ་མི་ཚེ་སྐྱེལ་རོགས་དེ་འདྲའི་ཡིན་པ་ཡིན་ན། གཅིག་གཅིག་གི་ཡིད་ཆེས་དང་དེ་ཚོ་ཞེ་པོ་ཅིག་གོ། ཕན་ཐོགས་ཡོད་རེད། ཕར་ཕྱོགས་དེ་ལ་བདེ་སྐྱིད་ཀྱི་ཁྱད་པར་ཞེ་པོ་ཅིག་ཡོད་རེད། ད་གཅིག་གཅིག་གི་དོགས་པ་རྐྱང་རྐྱང་ཟ་ནས་གཅིག་གཅིག་གི་ད་ང་རང་གཅིག་མ་འཇོན་ན་ང་རང་གཅིག་མ་རེད་ན་ད་རེ་ས་གཅིག་མེད་བསམ་བསྡད་པ་ཡིན་ན་ཨ་ནི་ད་ཁག་པོ་ཞེ་པོ་ཅིག་རེད་དོ། ཧ་ལས་པའི་གི་ཁག་པོ་རེད་དོ། ད་དེ་འདྲའི་གི་སྐབས་སུ་བྱང་ཆུབ་སེམས་ཀྱི་སྡོམ་པ་སྲུང་ཟེར་སྡོམ་པ་ལེན་ཟེར་བ་ཅིག་དང་སྲུང་ཟེར་བ་དེ་ཁག་པོ་དཔེ་རེད། ད་དེ་ལེན་པ་ཙམ་གྱིས་དུས་ཚོད་འདི་འདྲའི་ཅིག་ཁོར་ཡུག་འདི་འདྲའི་ཅིག་གི་ནང་ལོགས་ལ། སྔོན་མ་ལུང་པ་ལྷུག་ལྷུག་ཡོད་ས་ད་ཅིག་ཆོས་ཞེ་པོ་དར་བསྡད་པའི་སྐབས་ལ་སྡོམ་པ་ལེན་པ་དང་ང་ཚོ་སྡོམ་པ་ལེན་ནས་དེ་འདྲའི་ཉི་མ་གཅིག་བཟུང་ཐུབ་པ་ནི་ཕན་ཡོན་ཆེ་ཆུང་བྱས་ན་ངས་རྦད་དེ་ད་ལྟ་ཕན་ཡོན་ཆེ་གི་རེད་དྲན་འདུག་རེད་བ་ཡ། དཀའ་ངལ་ཡོད་པའི་སྐབས་ལ་ང་ཚོ་ཁ་ལག་ཅིག་སྤྲད་པ་ཡིན་ན་ཁ་ལག་དེ་ལ་རིན་ཐང་ཅིག་ཡོད་རེད། ཁོ་དཀའ་ངལ་གང་མེད་པ་ཡིན་ན་ཁ་ལག་སྤྲད་ན་འགྲིག་རེད། མ་སྤྲད་ན་འགྲིག་རེད། ད་དེ་འདྲའི་དེ་འདྲའི་ཅིག་རེད་བ། མ་རེད། དེ་དེ་འདྲའི་འདྲ་སོང་ན་ང་ཚོ་ཕན་ཐོགས་ཞེ་པོ་ཅིག་ཆོས་ཞེ་པོ་ཅིག་ཡོད་རེད་དྲན་འདུག་རེད་བ། ད་སོ་སོ་ལ་བདེ་སྐྱིད་ཞེ་པོ་ཅིག་སླེབས་ཡོད་རེད། ད་ན་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཡག་ཟེར་བའི་སོང་འདྲ་ཆོས་འདྲ་ཅིག་ད་རྒྱལ་བ་རིན་པོ་ཆེ་དུས་རྟག་པར་ཁྱོད་རང་ཚོ་ཆོས་སྦྱོང་དགོས་ཀྱི་རེད། ཞལ་འདོན་གཅིག་པུ་སྐྱོར་བསྡད་པ་དེ་ཕན་གྱི་ཁོ་ཚོ་མཐོང་མ་རེད། ཁྱོད་རང་ཚོ་རྟག་པར་རེ་ཞིག་གསུངས་བསྡད་འདུག་གསུང་དགོས་པའི་གི་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་ཁོང་རང་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད་རོ། ཨ་ནི་ལུང་པ་ག་ས་ག་ལ་ཕེབས་ཡོད་རེད། མིའི་དཀའ་ངལ་ག་རེ་འདུག་གཟིགས་ཀྱི་ཡོད་རེད། དཀའ་ངལ་ག་རེ་སེལ་དགོས་འདུག་མཁྱེན་ཡོད་རེད། དམིགས་སུ་བཀར་ནས་དེའི་གི་སྟེང་ནས་བཀའ་སློབ་གནང་མཁན་དང་དེའི་གི་སྟེང་ནས་ཉམས་མྱོང་ཅན་དེའི་གི་སྟེང་ནས་ཆེད་སྦྱོང་པ་ཆགས་ཡོད་རེད། དེ་ཡིན་པ་ཡིན་ཙང་དོན་དག་ཧ་གོ་ན། སེམས་ལ་བདེ་སྐྱིད་སྤྲོད་སྟངས་ཅིག་ནང་པའི་གི་ཆོས་ནང་ལ་འདུག་ཟེར་ལབ་ཡོད་རེད། དོན་དག་གཅིག་ཧ་མ་གོ་ན། ག་གེ་ཀྱི་ཁོ་ག་སེ་མི་དགོས་ག་སེ་སྐྱོ་བ་དེ་བ་ཡིན་ན། ད་ཁོ་དེའི་ནང་ལ་ག་རེ་ཡོད་ཧ་གོ་མ་རེད་བ། སྔོན་མ་གྲོགས་དེ་འདྲ་ཅིག་ཡོད་རེད། ང་ཚོ་གི་གྲོང་པ་དེ་བ་རེད། ད་ཁོ་སྔོན་མ་གྲྭ་པ་རེད་འདུག་ད་གྲྭ་པ་བྱས་ཨ་ནི་དགོན་པ་ཆ་ཚང་གཏོར། དགོན་པ་ཆ་ཚང་གཏོར་འགྲོ་དུས། ད་གྲྭ་པ་དེ་ཚོ་གང་ག་གྲོང་པའི་ནང་ལ་མར་ལོག་འགྲོ་དགོས་རེད། དགོན་པ་མེད་པ་ཆགས་ཚར་རེད་ད། ད་གྲྭ་པ་དེ་ཚོ་ན་ད་དེ་འདྲའི་བྱས་སོང་བ་ན་གཡོག་རྒྱག་མཁན་དེ་ཆོག་ཡོད་མ་རེད། ཁོ་རང་གཅིག་པུ་དེ་དགོས་ཡོད། ད་གཡོག་རྒྱག་མཁན་ཡོད་མ་རེད། ཁ་ཤས་དེ་ལ་མུ་གེ་ཤི་འགྲོ་གི་ཡོད་རེད། ཁ་ཤས་ཉེས་རྡུང་བཏང་ནས་ཤི་འགྲོ་གི་ཡོད་རེད། ད་དེ་ནས་ད་ཁོ་གྲྭ་པ་ཅིག་འདུག་ཁོ་རང་ཁང་པ་ཅིག་ནང་ལ་བསྡད་བསྡད་འདུག་དེ་ལ་མི་ཐུག་ཆོག་མི་འདུག་སྐོར་ལྟ་ཆོག་མི་འདུག་ཁོ་རང་ཁ་ལག་ཅིག་སྤྲད་ཡ་དེ་འདྲའི་འདྲ་བོ་ས། ད་ཁོ་ཕྱི་ལོགས་འགྲོ་ཐུབ་མི་འདུག་བྱས་ཙང་། ཨ་ནི་ཕྱི་ལོགས་འགྲོ་ཐུབ་མི་འདུག་ད་ནད་པ་ཆགས། ད་ཁོ་དེ་བཟང་སྤྱོད་དང་དེ་འདྲའི་གི་སྐྱེ་སྟོབས་བུ་ལ་སྟབས་བདེ་བོ་དེ་འདྲ་ཡོད་མ་རེད་བ། སྟབས་བདེ་བོ་དེ་འདྲ་འདི་འདྲའི་ནང་བཞིན་འགྲོ་ཆོག་འགྲོ་ཁྲིད་ལ་ཡོད་མ་རེད་བ། བཟང་སྤྱོད་དང་ཕྱི་ལོགས་དང་ད་བཙོག་པ་གཏོང་བ་འགྲོ་ཐུབ་མི་འདུག་ཁོ་གང་ག་དེ་ལ་དེ་ང་ཚོ་ག་རེ་ཟེར་གི་རེད། ད་པེ་ཀེ་ཊི་ཟེར་གི་མ་རེད། དེ་འདྲའི་ཅིག་ནང་ལ་ཨ་ནི་བཙོག་པ་གང་ག་གཏོར་བཞག་རྒྱུ་དེ་ནི་བླུགས་བཞག་འདུག་བསགས་བཞག་འདུག་ཁོ་ཕྱི་ལོགས་ལ་འགྲོ་ཐུབ་མི་འདུག་མི་ནི་གཏུག་ག་འགྲོ་ཆོག་མི་འདུག་ཁོ་ལ་ད་དེ་འདྲའི་བྱས་ནས་ཨ་ནི་ཁང་པའི་ཐོག་ག་ཨ་ནི་ཉི་མ་གཅིག་ལ་ཁོ་གི་དེ་ད་གནམ་གཤིས་གྲང་མོ་ཞེ་པོ་ཡིན་དུས་ཆར་པ་རྒྱག་འགྲོ་འདུག་དེ་གང་ག་ཨ་ནི་ཆར་པ་རྒྱག་ཞིག་ཕྱི་ལོགས་མར་གཡུག་ཞིག་འདུག་ད་ཁང་པའི་ཐོག་ཁ་ལ་མར་གཡུག་ཞིག་འདུག་ཁོ་འོག་ལ་འགྲོ་ཐུབ་མི་འདུག་ཁང་པའི་ཐོག་ཁ་མར་གཡུག་མི་གཅིག་ཅ་ལག་ཞེ་པོ་ཅིག་རག་སོང་དྲན་འདུག་དེ། ད་ག་ཞེ་པོ་ཅིག་རག་སོང་དྲན་འདུག་ཨ་དེ་ནང་ལ་འཁྱེར་འགྲོ་འདུག་ཅིག་ད་དེ་ཆར་པ་རེད་ད། གད་མོ་ཞེ་པོ་ལངས་རེད། དེ་སོགས་རེད། ད་ཁ་ཤས་ཀྱིས་ཟས་རག་ན་ཟས་ཡིན་པ་ཧ་མ་གོ་ན། ཁོ་ཟས་ཀྱི་རིན་ཐང་ཧ་གོ་མ་རེད་བ། ཅ་ལག་རྩ་ཆེན་པོ་ཅིག་རག་ན་གོ་ཆུང་ཆུང་བྱས་ཏེ་བཙོང་བཞག་རེད་བ། རེད་བ། ཡ་ང་ཚོ་ཨེ་འདྲ་དཔེ་མང་པོ་འདུག་ད་ལྟ་ཕྱི་རྒྱལ་ལ་དེ་འགའི་ལྷག་ཏུ་སུད་སི་ལ་དེ་འདྲའི་གི་བོད་པ་ཡ་གཞིས་ཆགས་དེ་འདྲ་དཔེ་མང་པོ་འདུག་བ། དེ་ཚོ་སྔོན་མ་ཁོ་ཚོ་59འི་སྐབས་ལ་མང་པོ་ཞེ་པོ་ཅིག་མི་ཚོགས་ཕྱུག་པོ་མང་པོ་ཅིག་ཁ་ཐུག་སུད་སི་ལ་འགྲོ་འགྲོ་འདུག་ཁོ་ཚོ། འདི་ཚོ་ཅ་ལག་དེ་ཚོ་དཔེ་ཡག་པོ་འཁྱེར་ཡག་འདུག་ད་དེ་རྒན་རྒོན་དེ་ཚོ་ཤི་འགྲོ་གི་རེད། རྒན་རྒོན་དེ་ཚོ་ཤི་འགྲོ་དུས་དེ་སྤུ་དེ་ཚོ་གི་ད་དེ་ཟས་དང་དེ་འདྲའི་གི་རིན་ཐང་ཧ་གོ་མི་འདུག་ཁོ་ཚོ་སྒོར་མོ་100་200བྱས་ནས་བཙོང་བཞག་འདུག་དེ་ཕྱི་ལོགས་དེ་བ་ལ་མར་འགྲོ་ནས་ཚོང་པ་དེ་ཚོ་སྐད་ཉོ་བཞག་དུས་ཧ་ལས་པའི་གི་ཚོང་པ་ཁ་ཤས་ཕྱུག་པོ་ཞེ་པོ་ཆགས་ཡོད་རེད། ལམ་འགྲོ་བཅུག་ནས། སྤུ་གུ་ཧ་གོ་ཡོད་མ་རེད། རིན་ཐང་ཡོད་རེད་དེ། རིན་ཐང་ཡོད་པ་ཟས་ཡིན་པ་ཧ་གོ་ཡོད་མ་རེད། སྒོར་མོ་100རག་ན་ད་འདྲ་ཟེར་དྲན་འདུག་དོ་ནང་ལ་ཉར་ག་ཅིག་དྲན་འདུག་བཙོང་བཞག་ཡོད་རེད། འོ་འདི་རེད། དེའི་སོང་འདྲ་ང་ཚོ་བོད་པའི་གི་ཆོས་ཡོད་ཡོད་ཡོད་ཅེས་ཡིན་ཡིན། དོན་དག་ཅིག་ཧ་མ་གོ་ཅེས་པ་པ་པ་སྐྱོ་དེ་བ་ད་ག་ཟེ་རེད། ད་གང་ལྟར་ཡག་པོ་ཡོད་ན་ཧ་གོ་མ་རེད། སྡུག་ཅག་ཡིན་ན་ཧ་གོ། སྦྱོང་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་སྦྱོང་ནས་ཤེས་ན་ཁྱོད་རང་ཚོ་ལ་འདས་ལ་ཅིག་སླེབས་ཡག་འདུག་ཟེར་ལབ་པ་རེད་རོ། ཚེ་འདི་གང་ཡིན་ན་ཕན་ཐོགས་ཡག་ཅིག་སླེབས་ཡག་འདུག་ཤི་བའི་སྐབས་སུ་ཡིན་ན་བསམ་བློ་གཏོང་ཡག་ལ་ཕན་ཐོགས་ཡག་འདུག་ད་རྟག་པ་རེ་ཞིག་སྐྱོ་དེ་བ་ཡིན་ན་ད་དེ་འདྲས་དེ་འདྲས་ཅིག་རེད། རྟག་པ་རེ་ཞིག་བཟོ་དགོས་པ་རྒྱུ་མཚན་དེ་རེད། འོ་ཡ། ཨ་ནི་འདི་ནས་མར་ཅིག་སྤྲོ་ཁ་ཅིག་ཀློག་ཞུ་ད། ལགས་སོ། དབུལ་ཞིང་ཕོངས་པའི་དབུལ་ཞིང་ཕོངས་པའི་ལོང་བའི་ཕྱག་དར་གྱི་ཨ་ནི་ཕུང་པོ་ལས་ཇི་ཞིག་ལྟར་རིན་ཆེན་ རྙེད་པ་ལྟར། དེ་བཞིན་དུ་ཇི་ཞིག་ལྟར་བརྟེན་ནས། དེ་རྟེན་དབང་ར། དེ་རྟེན་དབང་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་བདག་ལ་སྐྱེ་བ་ནི། ངེས་པར་སངས་རྒྱས་ཀྱི་མཐུའོ། གཉིས་པ་གཞན་གྱི་དོན་སྒྲུབ་པ་ལ་གསུམ། སེམས་ཅན་གྱི་སྡུག་བསྔལ་སེལ་ནུས་པ་དང་། དེ་ཡི་རྒྱུ་སྒྲིབ་པ་སེལ་ནུས་པ་དང་། ཕན་བདེ་མཐའ་དག་སྒྲུབ་ནུས་པའོ། དང་པོ། ཨོ། འགྲིག་ས་རེད། ད་ངས་གི་དེ་འདྲ་མ་ཚིག་འདི་རོབ་ཙམ་བྱས་ན་དམིགས་བསལ་གོ་ཡ་མི་འདུག་དབོར་བྱེད་ཟེར་དུས་སྤྲང་པོ་ལབ་རོ། དབུལ་པོ་ཟེར་ལབ་རོ། ངེད་ཚོ་སྤྲང་པོ་ལ། དབོར་བྱེད་ཕོངས་པའི་ཟེར་དུས་ཕོངས་ཟེར་བ་དེ་ད་ངེད་ཚོ་དཔེ་མ་རག་དེ་ཅོག་སོང་རེད་ལབ་རོ། ཕོངས་པོ་རེད། སྐྱེ་སྐྱེ་སྐྱེ་ཁོ་ཤི་སོང་དཔེ་ཕོངས་པོ་བྱུང་ཟེར་ཡ་ཅོག་དེའི་ཚིག་དེ་རེད་རོ། ཨ་ནི་ཕོངས་ཤིང་ལོང་བའི་གི་ཕྱག་དར་ཟེར་མིག་ལོང་བ་དང་ཕྱག་དར་ཟེར་བ་གད་སྙིགས་ཕུང་པོ་ལས། ཇི་ལྟར་རིན་པོ་ཆེ་ད་དེ་རིན་པོ་ཆེ་རྙེད་པ་ནང་བཞིན་རེད་ཟེར་རོ། དེ་བཞིན་དུ་ཇི་ལྟར་དེ་ལྟར་ཚིག་འགྲེལ་རྒྱག་ཡོད་དེ་གལ་ཡོད་མ་རེད། ད་དེ་ལས་དབང་རེད། སྟེས་དབང་རེད་ཟེར་ལབ་འདུག་དེ་ཟམ་གདོང་རིན་པོ་ཆེ་གི་དེའི་ཚིག་དེ་དཔེ་བེད་སྤྱོད་གཏོང་རེད། སྟེས་དབང་གིས་ཟེར་བཀའ་སློབ་དེ་འདྲ་གནང་བའི་སྐབས་སུ་སྟེས་དབང་སྟེས་དབང་ཟེར་ལབ་རེད། ངེད་ཚོ་ཡིན་ན་ལས་དབང་ཟེར་ལབ། སོ་སོའི་ལས་རེད་ཟེར། དེ་འདྲ་གི་ང་ཚོ་རྒྱ་གར་ལ་འདི་འདྲའི་སྐྱབས་བཅོལ་ཆགས་དགོས་སོ་སོའི་ལས་རེད་ཟེར་ཡ་ཅོག་འོ་དེ་རེད། སྟེས་དབང་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བདག་ལ་སྐྱེས་པ་ནི། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བྱང་ཆུབ་ཀྱི་སེམས་དེ་སོ་སོའི་རྒྱུད་ལ་སྐྱེས་པ་དེ་ངེས་པར་སངས་རྒྱས་ཀྱི་མཐུ་ཡིན་པའོ་ཟེར། ད་སངས་རྒྱས་ཀྱི་བྱིན་རླབས་རེད་མ་གཏོགས་པ་ལ་ད་དེ་ཐོབ་ཡག་ཅིག་དེ་སྐྱེ་ཡག་ཟེར་མ་རེད་བསམ་ནས་ག་བ་གོང་གོ་རེད་ཟེར་བ། ད་གཞན་གྱི་དོན་སྒྲུབ་པ་ལ་ཟེར་ད་དེ་གལ་ཡོད་མ་རེད། དེ་འོག་དེ་ནས་ལས། འགྲོ་བའི་གི་འཆི་བདག་འཇོམས་པ་ཟེར་བ་དེ་ནི་ལས་མ་ངེད་ཀྱིས་ཀྱང་བཤད་ན་འགྲོ་བའི་གི་འཆི་བདག་འཇོམས་པ་དང་དབུལ་བ་འཇོམས་པ་དང་ནད་འཇོམས་པ་དང་སྤྱིར་སྲིད་པའི་གི་སྡུག་བསྔལ་འཇོམས་པ་དང་ཁྱད་པར་ངན་འགྲོ་གི་སྡུག་བསྔལ་འཇོམས་པའོ། དེ་ས་བཅད་རེད། གལ་ཡོད་མ་རེད། ད་འོག་དེ་ནས་ཡོང་ཆ་ལས། འགྲོ་བའི་གི་འཆི་བདག་འཇོམས་པ་ནི་ད་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གོམས་པ་ལ་བརྟེན་ནས། ངེད་ཚོ་མ་འཆི་བ་དེ་འདྲའི་གི་མ་ཤི་བ་དེ་འདྲའི་གི་ཕན་གི་རེད་ཟེར་ཡ་ཅི་རོ། འཆི་བདག་ཟེར་བ་དེ་འཆི་བདག་གཤིན་རྗེ་སླེབས་ནས་ངེད་ཚོ་སྲོག་དེ་འཁྱེར་འགྲོ་གི་རེད་ཟེར་ལབ་རོ། ངེད་ཚོ་འཆི་བདག་གཤིན་རྗེ་སླེབས་ནས་སྲོག་དེ་འཁྱེར་འགྲོ་གི་རེད་ཟེར་ལབ་རོ། དེ་འཇོམས་ཟེར་དུས་ཌི་སི་ཊྲོའི་བྱེད་གི་རེད་ཟེར། དེ་ཕར་བཀག་རེད་ལབ་རོ། འགྲོ་བའི་འཆི་བདག་འཇོམས་པའི་བདུད་རྩི་མཆོག་ཀྱང་འདི་ཡིན་ནོ་ཟེར་བ། ད་ངེད་ཚོ་དེ་རོ། ན་ཚ་ན་སོང་བ་ཡིན་ན་སྨན་ཟ་གི་རོ། སྨན་ད་ཀྱི་ན་ཚ་བཀག་ཡག་གི་ཆེད་དུ་སྨན་ཟ་གི་རོ། ཨ་ནི་དེ་ལ་བདུད་རྩི་ལབ་རོ། བདུད་རྩི་ཟེར་ལབ་འོང་དུས་སྨན་གྱི་མིང་རོ། ད་སྔོན་མ་ཀྱི་ནུས་པ་ཆེན་པོ་ཞིག་ཅོག་ལ་བདུད་རྩི་རིལ་བུ་ཟེར་བའི་སོགས་འདྲ་འདྲ་ཡོད་རོ། ངེད་ཚོ་སྨན་དེ་འདྲ་ལ་འོ་འདི་ལ་འོ་ད་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་འཆི་བདག་གཤིན་རྗེ་ཟེར་སྲོག་ལེན་མཁན་དེ་ལ་ལབ་རོ། ཨ་ནི་དེ་འཇོམས་པ་བྱེད་མཁན་དེ་ལ་བདུད་རྩི་ལྟ་བུ་སྨན་ལྟ་བུ་མཆོག་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རེད་ཟེར་བ། ག་རེ་ཟེར་ན་འདི་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་བ་ལ་བརྟེན་ནས་ཨ་ནི་འཆི་བདག་གི་བདུད་དེ་བཅོམ་ཐུབ་ཀྱི་རེད། འཆི་བདག་གི་བདུད་དེ་ག་འདྲ་བཅོམ་ཐུབ་ཀྱི་རེད་ཟེར་ན། སོ་སོ་འཆི་བྱེད་ཀྱི་ནད་དེ་མེད་པ་བཟོ་ཐུབ་ཀྱི་རེད། ཚེ་དེ་རིང་རུ་གཏོང་ཐུབ་རེད། ད་ག་འདྲ་ཅིག་བྱང་ཆུབ་སེམས་རང་རྒྱུད་ལ་སྐྱེས་སོང་ན་འཆི་བདག་གི་བདུད་དེ་ག་འདྲ་སྐྱོབ་ཡོང་ན། ད་དེ་མེད་པ་ག་འདྲ་བྱེད་ཡོང་ན། ད་དེ་ག་འདྲའི་འདྲ་བོ་བྱེད་ཡོང་ན་བསམ་པའི་གི་བསམ་བློ་བརྗེ་རོགས། ད་གཙོ་བོ་འཆི་བདག་གི་བདུད་ཟེར་བ་དེ་གཞུང་གི་གོ་རྟོགས་གཙོ་བོ་དེ་དེ་རེད་རོ། ག་འདྲ་ཟེར་ན། ང་ཚོ་ག་དུས་ཤི་དང་ག་དུས་མ་ཤི་རང་དབང་ཅིག་ཡོད་མ་རེད་བ། འཆི་བདག་གི་བདུད་ཀྱིས་ཤི་གི་ཡོད་རེད་ཟེར་རེད་བ། ག་རེ་ཟེར་ན་ལས་ཉོན་གྱིས་ཤི་གི་ཡོད་རེད་ལབ། ལས་ཉོན་དབང་གིས་ག་དུས་ཤི་ག་དུས་སྐྱེ་རང་དབང་ཅིག་ཡོད་མ་རེད། འགྲོ་བཞག་ཡོད་རེད། དེ་འཆི་བདག་གི་བདུད་ལ་བརྟེན་ནས་ཤི་གི་ཡོད་རེད་ལབ། སངས་རྒྱས་ན་འཆི་བདག་གི་བདུད་ལས་ཐར་རེད་ལབ། ཁོ་ག་རེ་ཟེར་ན་ག་དུས་ཤི་ན་རང་དབང་ཡོད་རེད། ག་དུས་སྐྱེ་ན་རང་དབང་ཡོད་རེད། འཆི་བདག་གི་བདུད་དེ་མེད་པ་ཆགས་རེད། འཆི་བདག་བདུད་འོག་ལ་བསྡད་དགོས་ཡ་ཡོད་མ་རེད། ལས་ཉོན་སྤོང་ཚར་གི་རེད་བ་ལབ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡོད་པ་ཡིན་ན་ལས་དང་ཉོན་མོངས་དེ་སྤོང་འགྲོ་གི་རེད། ལས་དང་ཉོན་མོངས་དེ་མེད་པ་བཟོ་ཐུབ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཀྱི་སངས་རྒྱས་ཐོབ་རེད། སངས་རྒྱས་ཐོབ་པ་ཡིན་ན་ལས་ཉོན་གཉིས་སྤོང་ཐུབ་རེད། ལས་ཉོན་གཉིས་སྤོང་ཐུབ་ན་སྐྱེ་འཆི་ལ་རང་དབང་ཐོབ་གི་རེད། ག་དུས་ཤི་དང་མ་ཤི་སོ་སོ་ལ་ཕི་རི་ཌམ་འདྲ་བོ་དེ་འདྲ་ཡོད་རེད་ཟེར་བ་ཅིག་རེད་འདུག་ད་དེ་ཙམ་གྱིས་རེད། དེ་ཙམ་མ་ཟད་པ་གནས་སྐབས་ཙམ་གྱིས་ཡོང་གི་དེ་འདྲ་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་གོམས་པ་ལ་བརྟེན་ནས་ཨ་ནི་སེམས་ལྷུག་ལྷུག་ཡོང་ཡ་དང་སོ་སོ་སེམས་སྐྱིད་པོ་ཡོང་ཡ་དང་རྒྱལ་བ་རིན་པོ་ཆེ་ཁྱད་པར་ཞེ་པོ་ཅིག་འདུག་རྟག་པར་གསུངས་འདུག་བ་ཡ། ཨ་ནི་ངེད་ཚོ་སེམས་མ་སྐྱིད་པ་དང་སེམས་འཁྲུག་དེ་ཅོག་དང་དེ་འདྲ་ཡོང་ན་བྱང་ཆུབ་ཀྱི་སེམས་སྒོམ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྒོམ་ཟེར་ཨེ་འདྲ་གསུངས་བསྡད་འདུག་དེ་གོམས་པ་ཡིན་ན་སེམས་ལྷུག་ལྷུག་ཡོང་། ད་ཀྱི་སེམས་གནས་སྐབས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་པ་ཡིན་ན་སི་ཊེ་སི་དང་ཌི་པི་རེ་ཤན་མང་པོ་སླེབས་ན་མགྱོགས་ས་ད་ཤི་གི་རེད་བ་ཡ། ཨ་ནི་དེ་མ་ཤི་བའི་གི་ཆེད་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གོམས་པ་ཡིན་ན་ལྷུག་ལྷུག་དེ་འདྲ་ཡོང་རེད་ཟེར་ཡ་ཅིག་རྟེན་འབྲེལ་སྒྲོན་མ་ཅིག་ཀློག་ཤོག་དེ་ནས་མ། སྒྲ་དེ་བཀག་བཞག་རྟེན་འབྲེལ་སྒྲོན་མ། རང་དབང་མེད་པར་ནི། རེད་ལ། རང་དབང་མེད་པར་འཆི་བའི་འགྲོ་བའི་འཆི་བདག་འཇོམས་པར་བྱེད་པའི་བདུད་རྩི་མཆོག་ཀྱང་བྱང་ཆུབ་ཀྱི་སེམས་བསྐྱེད་པ་འདི་ཡིན་ཏེ། རྒ་འཆི་མེད་པའི་ས་ལ་འགོད་པའི་ཕྱིར་རོ། འོ་དེ་རེད། དོན་དག་རྡོག་རྡོག་དེ་བྱང་ཆུབ་ཀྱི་སེམས་དེ་ཐོབ་སོང་ན། སྐྱེ་འཆི་ལ་རང་དབང་ཐོབ་པ་ཅིག་ཆགས་ཀྱི་རེད། རྒ་ཤི་ཟེར་དུས་རྒན་གོག་ཡར་རིམ་པས་རིམ་པས་རྒན་གོག་ཆགས་འགྲོ་ཡག་གི་སྡུག་བསྔལ། ཤི་ཟེར་བ་དེ་ཤི་བའི་གི་སྡུག་བསྔལ་དེ་ཐམས་ཅད་མེད་པ་ཆགས་ཐུབ་རེད། ཨ་ནི་ག་རེ་ཟེར་ན་ག་དུས་ཤི་དྲན་ན་སོ་སོ་ལ་རང་དབང་ཡོད་རེད། ག་དུས་སྐྱེ་དྲན་ན་སོ་སོ་ལ་རང་དབང་ཡོད་རེད། རྒན་གོག་ཆགས་ན་སོ་སོ་རང་དབང་ཡོད་རེད། སངས་རྒྱས་ཚར་དུས་ཨ་ནི་རང་དབང་ཡོངས་སུ་རྫོགས་པ་དེ་ཡོད་རེད། དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་པ་ལ་གང་གིས་ཀྱི་མ་རེད། དེ་བྱས། དབུལ་བར་འགྱུར་བ་ནི། དབུལ་ཟེར་བ་དེ་སྤྲང་པོ་ལ་འོ་ར་ད་ངེད་ཚོ་སྐྱོ་བོ་དེ་ཚོ་ལ་ཨ་ནི་ཅིག་སྐྱོ་བོ་མ་ཆགས་པ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བརྟེན་ནས་ཡོང་གི་ཡོད་རེད་དེ་བྱས། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བ་ཀྱི་དཔལ་འབྱོར་མེད་ཀྱོག་ཨ་ནི་དཀའ་ངལ་ཡོད་ཀྱོག་དབུལ་པོ་དེ་ཚོ་ལ་མི་ཟད་པའི་གི་གཏེར་ཟེར་དུས་རྫོགས་ཡ་མེད་ཀྱོག་ཨེན་ལེ་སི་དེ་འདྲའི་གི་གཏེར་ཟེར་བ་དེ་ད་ངེད་ཚོ་རིན་པོ་ཆེ་གི་གཏེར་ཟེར་ཡ་ཅོ་ད་གཏེར་ཟེར་བ་དེ་ངེད་ཚོ་དེ་འདྲའི་གི་གོ་རེད་རོ། གཏེར་སྔོག་གཏེར་ཁ་སྔོག་འདུག་དེ་ཚོ་ལབ་འདུག་ངེད་ཚོ་ཅི་ཅི་ཅི་གི་ཨ་རི་གི་ར་ཤི་ཡ་ལ་གཏེར་ཁ་ཉུང་འདུག་ལབ་འདུག་གཏེར་སྔོག་ཡ་དེ་ལ་ག་ལབ་རེད། གཏེར་ཟེར་བ་དེ་དབྱིན་ཇི་སྐད་ནང་ལ་མི་ནི་ག་རེ་ཅིག་ལབ་རེད་ད་གང་ལྟར། མི་ནེ་རལ་ཟེར་མ་རེད། མི་ནེ་རལ་མི་ནེ་རལ་ཨོ་མི་ནེ་རལ་འོ་འདི་ཨ་ནི་མི་ནེ་རལ་ལྟ་བུ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད། རེད་བ། མི་ནེ་རལ་དེ་ཡོད་པ་ཡིན་ན་སྤྲང་པོ་ཡིན་པ་ཡིན་ན་ཨ་ནི་ཁོ་དེ་བཙོང་བ་ཡིན་ན་དཀའ་ངལ་མེད་པ་ཆགས་འདུག་ཡུ་ཀེ་རེན་དང་དེ་ཚོ་ད་ལྟ་རྒྱལ་ཁབ་སྐྱོ་བོ་ཆགས་འོང་དུས་མི་ནེ་རལ་བཙོང་ནས་ཨ་ནི་ཁོ་དཔལ་འབྱོར་བཟོ་གི་འདུག་བ། དེ་ནང་བཞིན་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཆགས་བསྡད་ཡོད་རེད། ད་དེ་ནི་ག་འདྲ་ཆགས་ཡོད་རེད་ཟེར་བ་ཡིན་ན། ཟང་ཟིང་དང་ཟང་ཟིང་ཟེར་བ་དེ་དེ་རེད་རོ། མི་ཊི་རི་ཡལ་ཅ་ལག་གི་དེ་ཚོ་ལ་ཟང་ཟིང་ལབ་རེད་རོ། ཆོས་ཀྱི་ལོངས་སྤྱོད་མི་ཟད་པ། ཆོས་རེད་རོ། ད་ང་ཚོ་ཆོས་ཀྱི་ལོངས་སྤྱོད་མི་ཟད་པ་ཟེར་བ་དེ་ད་ང་ཚོ་ལ་ཕུན་སུམ་ཚོགས་པ་དེ་ཡོང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཁྲིད་ནས་ང་ཚོ་གསུང་ཆོས་སོ་སོ་གི་ཉན་ཉན་མ་གྲོགས་ན་ཉན་ཉན་མ་གྲོགས་རེད་མ་གཏོགས་པ་ལ། ད་མ་རག་པའི་གི་དཀའ་ངལ་ཟེར་བ་དེ་ཁྱོན་ནས་བྱུང་ཡོད་མ་རེད་བ། ད་ལྟ་ཡུ་ཊུབ་ནང་ལ་ག་ཚད་ཉན་ཉན་རེད། སྐད་ཡིན་ན་ང་ཚོ་བོད་སྐད་གཅིག་པ་རེད། ད་ལྟ་ང་ཚོ་བསོད་ནམས་ཞེ་པོ་ཅིག་རོགས་སོ་སོ་གི་ཨེ་རེད། མི་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན་དྲན་ཡོད་རེད་དེ་བོད་སྐད་མ་ཤེས་པ་ཡིན་པ་ཡིན་ཙང་། ཨ་ནི་ཡག་པོ་ཅིག་དེ་མགོ་མ་ཚོས་པའི་གི་དཀའ་ངལ། ཨ་ནི་ཕྱི་རྒྱལ་དེ་ཚོ་ནང་ཆོས་ཕྱི་རྒྱལ་བོད་སྐད་སྦྱོང་མཁན་དཔེ་མང་པོ་རེད། དེ་ག་རེ་བྱས་དེ་རེད་ཟེར་ན་ནང་ཆོས་ཤེས་ཡག་ཆེད་དེ་རེད། ཁོ་ཚོ་གང་ག་རེད་བ། དཀའ་ལས་ཞེ་པོ་རྒྱབ་དགོས་འདུག་ངེད་ཚོ་དེ་དཀའ་ངལ་དེ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ད་ང་ཚོ་སྐད་གཅིག་པ་ཡིན་པ་ཡིན་ཙང་ཨ་ནི། ཆོས་མི་ཟད་པ་དེ་ང་ཚོ་གི་ལོངས་སུ་སྤྱོད་ཆོག་ཡོད་རེད། སོ་སོ་གི་བསོད་ནམས་ཞེ་པོ་ཅིག་རེད་བ། ད་དེ་ད། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་སེམས་བསྐྱེད་པ་འདི་ཡིན་ནོ་ཟེར་བ། ཨ་ནི་ག་རེ་ཟེར་བ་ཡིན་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་ཉིད་རྒྱུད་ལ་སྐྱེས་སོང་བ་ཡིན་ན། ཟང་ཟིང་གི་དཀའ་ངལ་དེ་ཡོང་མ་རེད་ལ། ཆོས་ཀྱི་དཀའ་ངལ་དེ་ཡང་ཡོང་མ་རེད། སེམས་རིན་པོ་ཆེ་འདི་ལ་བརྟེན་ནས་སོ་སོ་ག་རེ་འདོད་པ་དེ་ཡོང་གི་རེད་ཟེར་བ། འོ་དེ་གཅིག་དེ་གཅིག་ད་དེ་འོག་དེ་ནས་ལས་ངས་འོག་ཏུ་སྐྱེ་ལོག་ཤོག་ད་ཉུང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 ་ཞེ་པོ་རེད་དོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ་ཟེར་བ། ད་དཔེར་ན་འགྲོ་བ་སེམས་ཅན་ཐམས་ཅད་ནད་གང་ག་མེད་པ་བཟོ་བའི་གི་སྨན་མཆོག་ཏུ་གྱུར་པ་འདི་ཡིན་ཟེར། ད་ཡི་ད་ལྟའི་གི་གནས་སྐབས་ལ་ངེད་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་གོམས་པ་ལ་བརྟེན་ནས་ཅིག་མི་ཟད་ཀྱི་གཏེར་ཆོས་དང་ཟང་ཟིང་ག་ལ་བརྟེན་ནས་ཡོང་ཡོད་རེད་ཟེར་ན། ད་བྱང་ཆུབ་ཀྱི་སེམས་གོམས་པ་ལ་བརྟེན་ནས་ད་ཅིག་ཆོས་དང་ཟང་ཟིང་གི་གང་ག་གང་ག་གྲུབ་འབྲས་གང་ག་ཡོང་རེད་ཟེར་བ་དེ་ད་ཁོ་གཟིགས་དབང་མཐོང་མི་ཐུབ་པ་ཅིག་རེད་རོ། ང་ཚོ་གཟིགས་དབང་མཐོང་མི་ཐུབ་པ་ཅིག་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོམས་པ་ཡིན་ན། དཔལ་འབྱོར་དེ་ཙམ་གྱིས་མེད་པ་ཡིན་ན་ཡང་། ཁོ་དཀའ་ངལ་དེ་ཙམ་གྱིས་མ་འཕྲད་པའི་གི་སེམས་ཀྱི་སེམས་ཤུགས་ཀྱི་སླེབས་ཡག་ཡོད་རེད་བ། ང་ཚོ་ཡང་ཨེ་རེད། འོ་ད་ང་དཔལ་འབྱོར་ཞེ་པོ་ཅིག་མི་འདུག་དེ་ཡིན་ན་ཡང་གལ་མི་འདུག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ངས་དཀའ་ལས་རྒྱག་ཡོད་བསམ་བསྡད་པ་ཡིན་ན་སེམས་ནང་ལ་བདེ་སྐྱིད་ཅིག་ཡོང་བསྡད་འདུག་ད་དེ་ཁྱད་པར་དཔེ་འདུག་དཔེར་ན་མིའི་གི་བདེ་སྐྱིད་ཟེར་བ་དེ་ཕྱི་ཡི་དངོས་པོ་གཅིག་པུ་ལ་རག་ལས་ཀྱི་མི་འདུག་མི་འདུག་ཡ། ལུང་པ་དེ་ལ་ཡུལ་ཕྱོགས་ཀྱི་མི་དེ་ཚོ་གང་ག་སེམས་པ་སྐྱིད་པོ་ཅིག་དང་། མི་སྐྱོ་བོ་གི་ལུང་པ་དེ་ཚོ་ལ་གང་ག་སེམས་པ་མ་སྐྱིད་པ་ཅིག་འདུག་ཨེ་ཟེར་ན། ལབ་ཐུབ་ཡ་ཁྱོན་ནས་རེད་མི་འདུག་ཡ། མི་འདུག་ད་དེ་ཁོ་ག་རེ་ཟེར་ན། བདེ་སྐྱིད་ཟེར་བ་དེ་ང་ཚོ་སེམས་ལ་གཙོ་བོ་སེམས་ལ་བརྟེན་ནས་ཡོང་དགོས་ཡོད་རེད་བ་ཡ། འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གོམས་ཡོང་དུས་ཁོ་དཔལ་འབྱོར་དེ་ཙམ་མེད་པ་ཡིན་ན་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ན་བློ་སྟོབས་ཆེན་པོ་འདྲ་བོ་ཅིག་ཆགས་ཅིག་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་བསྡད་འདུག་ཁོ་ཚོ་སེམས་ཁྲལ་དཔེ་མང་པོ་ཡོང་བསྡད་འདུག་དེ་ཚོ་དཔེ། ངས་ད་ཁྱོད་ཚོ་སེམས་ཁྲལ་དེ་འདྲས་ག་རེ། ང་ལུང་པ་ཤོར་སོང་། ག་གེ་ཅིག་མེད་པ་ཆགས་སོང་། ཡིན་ན་ཨེ་འདྲས་སེམས་ཁྲལ་ཟེར་གེ་མི་འདུག་ཟེར། ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་སྒོམ་པ་ལ་བརྟེན་ནས་ཁོ་བློ་སྟོབས་འདྲ་བོ་ཅིག་ཡོང་འདུག་གསུངས་བསྡད་འདུག་འོ་དེ་འདྲའི་གི་ཕན་ཐོགས་ཡོང་ས་རེད། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ནི་འདི་ཡིན་ནོ་ཟེར་ལབ་ཡོང་དུས་ད་ག་རེ་ཟེར་ན། འགྲོ་བའི་གི་ནད་དེ་ཚོ་ཐམས་ཅད་ཞི་བྱེད་པ་ཟེར་དུས། ད་ཀྱི་འདི་ལ་མེད་པ་བཟོ་བ་ལ་རོ། རི་ཌིའུ་སི་བྱེད་པ་དེ། ཨ་ནི་སྨན་གྱི་མཆོག་ནོ་ཟེར། སྨན་ཟེར་བ་དེ་ངེད་ཚོ་ད་སྨན་ནམ་རྒྱུན་སྨན་ཡོད་ཡ། སྨན་རིགས་པ་དེ་ཚོ་ག་རེ་ཡིན་ན་ཡག་ཤོས་ཡག་ཤོས་དེ་དེ་རེད་ཟེར། མི་ཌི་སིན་རོ། འགྲོ་བའི་ནད་ཐམས་ཅད་མཐའ་དག་རབ་ཏུ་ཞི་བར་བྱེད་པའི་གི་སྨན་གྱི་མཆོག་ཀྱང་འདི་ཡིན་ནོ། མཆོག་ཟེར་དུས་ཡག་ཤོས་ཡག་ཤོས་དེ་ལ་བ་རོ། མཆོག་ཀྱང་འདི་ཡིན་ནོ། རོ། བྱང་ཆུབ་ཀྱི་སེམས་སྒོམ་པ་ལ་བརྟེན་ནས་ཨ་ནི་འགྲོ་བའི་གི་ནད་ཐམས་ཅད་མེད་པར་བཟོ་གི་རེད་ཟེར་བ་དང་། ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཐོབ་པ་ལ་བརྟེན་ནས་སངས་རྒྱས་འགྲོ་གི་རེད། སངས་རྒྱས་སོང་བ་ཡིན་ན་ནད་ན་ཚ་དང་ཨ་ནི་དེ་འདྲའི་གང་ག་དེ་ལ་མྱོང་མ་དགོས་པ། ཨ་ནི་སངས་རྒྱས་འགྲོ་དུས་ཐར་པ་ཐོབ་འགྲོ་གི་ཡོད་རེད། ཨ་ནི་སྡུག་བསྔལ་ཐམས་ཅད་ཡོང་གི་མ་རེད། བྱང་ཆུབ་སེམས་རིན་པོ་ཆེ་འདི་ལ་བརྟེན་ནས་ཨ་ནི་ནད་ཐམས་ཅད་མ་ཡོང་བའི་གི་ཕན་ཐོགས་དེ་ཡོད་རེད། ད་ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སྒོམ་པ་ལ་བརྟེན་ནས་ནད་ཞི་བ་དེ་ཨེ་འདྲ་ཡོད་རེད་ཟེར་བ་ཡིན་ན། གཏོང་ལེན་ཟེར་བ་དེ་འདྲའི་སྒོམ་པ་ལ་བརྟེན་ནས་སོ་སོ་དཀའ་ངལ་ཡོད་ན་ཡང་དཀའ་ངལ་དེ་ཕར་མེད་པ་བཟོ་ཡག་གི་ཨེ་འདྲའི་གི་ཕན་ཐོགས་འདུག་འོ་དེ་འདྲའི་བཟོ་འདུག་འདུག་ཡ། ད་བློ་སྟོབས་ཆེན་པོ་ཞིག་སྨན་གྱི་མཆོག་ཀྱང་འདི་ཡིན་ནོ་ལ། འདི་དེ་བྱང་ཆུབ་སེམས་ལ་གོ་ བྱང་ཆུབ་སེམས་རྐྱང་རྐྱང་ལབ་དེ་ཡོད་རེད། ད་འདིའི་ཚིག་དེ་ཚོ་ཏོག་ཙམ་མཚམས་མཚམས་ལ་ཏོག་ཙམ་སྐྱོར་ཐུབ་ན་ད་ཡ་མང་པོ་འགྲོ་དུས་རྒྱལ་བ་རིན་པོ་ཆེ་ད་འདིའི་ཚིག་དེ་ཚོ་ཞེ་པོ་སྐྱོར་ཡ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་ཐོག་ལ་སྐྱོར་གི་རེད། འདི་གང་ག་ག་དུས་ཡིན་ན་སྐྱོར་གི་རེད། འདིའི་ཚིག་དེ་ཚོ་འདིའི་ཚིག་དེ་ཚོ་རེད། ནམ་རྒྱུན་དུ་སྐྱོར་གི་རེད། སྤྱིར་སྲིད་པའི་གི་སྡུག་བསྔལ་འཇོམས་པ། ད་སྲིད་པའི་གི་སྡུག་བསྔལ་ཟེར་དུས་སྲིད་པ་ཟེར་བ་འཁོར་བ་རེད་བ་ཡ། ང་ཚོ། སྲིད་པའི་གི་སྡུག་བསྔལ་འཇོམས་པ་ཟེར་ད་ང་ཚོ་འཁོར་བ་ལ་སྡུག་བསྔལ་རྐྱང་རྐྱང་རེད་ཟེར་ལབ་དེ་རོ། འོ་དེ་འཇོམས་ཟེར་བ་དེ་མེད་པ་བཟོ་བ་ལབ་རོ། ཌི་སི་ཊོ་རོའི་ལབ་རོ། མེད་པ་བཟོ་བ་དེ་ལ་འཇོམས་པ་ཟེར། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོ་བྱང་ཤིང་ཡིས་ཟེར་རོ། སྲིད་པའི་གི་ལམ་འཁྱམས་ཤིང་། ད་སྲིད་པ་འཁོར་བ་ལ་ཨ་ནི་དེ་འདྲའི་འཁྱམས་བསྡད་པ། ཝན་ཌ་རིང་ཟེར་ཡ་ཅོ་ང་ཚོ་འཁྱམས་འདྲ་ཟེར། ཨ་ནི་འཁྱམས་ཤིང་དུབ་པ་ཟེར། ད་འཁྱམས་ཤིང་དུབ་པ། དུབ་ཟེར་དུས་ད་དེར་དཀའ་ལས་ཁག་བསྡད་པ་ལབ་དགོས་རེད། དཀའ་ལས་ཁག་བསྡད་པ། དུབ་ཟེར་དུས་དཀའ་ལས་ཁག་བསྡད་པ། ཊ་ཡར་ཌི་ལབ་འདུག་དཀའ་ལས་ཁག་ཟེར་ཡ་ཅིག་འོ་དེ་འདྲའི་དཀའ་ལས་ཁག་བསྡད་པ་དེ། འགྲོ་བའི་ངལ་གསོ་བྱང་ཤིང་ཡིས། ངལ་གསོ་ཟེར་དུས་རེ་སི་ཊི་ལབ་འདུག་ངལ་གསོ་ས་དེ་མེ་གསོ་རྒྱབ་ས་དེ་བྱང་ཤིང་ལྟ་བུ། ད་མི་གཅིག་འདི་རེད་དོ། ཚ་བ་ཞེ་པོ་ཅིག་རྒྱ་གར་ལུང་པ་ལ་དེ་འདྲའི་རེད་བ། ང་ཚོ་མོན་གྷོ་དེ་འདྲ་དེ་འདྲ་ཡོད། འབྲས་སྤུངས་དང་དགའ་ལྡན་ཕོ་བྲང་གང་ག་དེ་ལ་ཤིང་སྡོང་བཙུགས་བཞག་ཡོད། གྲྭ་པ་ཅིག་འདུག་སྔོན་མ་ཁོས་བཙུགས་ཡིན་ཟེར། གང་ག་ངས་བཙུགས་ཡིན་ཟེར། ད་ང་སྔོན་མ་བཙུགས་ཀྱོག་རེད། ད་ཤིང་སྡོང་ཞེ་པོ་ཅིག་ཡོད། ད་ཁོ་ད་དེ་འབྲས་སྤུངས་དང་དགའ་ལྡན་ཕོ་བྲང་གོམ་པ་རྒྱག་ག་ཚོད་སོང་བ་ཡིན་ན་ཚ་བ་ཅིག་ཡོད་མ་རེད། ཤིང་སྡོང་དེ་འདྲ་ཡོད་རེད། འདི་ག་རེ་ཆེད་དུ་རེད་ཟེར་ན། ཚ་བའི་གི་དུབ་པ་དེ་སེལ་བའི་གི་ཆེད་དུ། དུབ་ཟེར་བ་དེ་དཀའ་ངལ་ལབ་པ་རེད་རོ། ཚ་བའི་གི་གདུང་སོགས་ལབ་འདུག་ཚ་བའི་དཔེ་ཚིག་སོགས་ལབ་འདུག་ཚ་བས་མ་ཚིག་པའི། ཚ་བའི་ཞེ་པོ་ཅིག་ཚིག་ཏུ་ཡོད་པ་ཡིན་ན་ཨ་ནི་ཤིང་ནགས་ཅིག་འོག་ལ་མར་ཅིག་ཤིང་སྡོང་ཅིག་འོག་ལ་སོང་ན་བསིལ་ཏིག་ཏིག་ཆགས་རོ། འོ་དེ་ཨ་ནི་སྲིད་པ་འཁོར་བ་ལ་འཁྱམས་ནས་ཚ་བས་ཚིག་པ་ནང་བཞིན་དཀའ་ངལ་ཡོད་བསྡད་པའི་སྐབས་སུ་ཨ་ནི་དེའི་ཚ་བའི་གི་ཚིག་པ་དེ་མེད་པ་བཟོ་བའི་གི་བྱང་ཤིང་ལྟ་བུ་དེ་ཨ་ནི་བྱང་ཆུབ་སེམས་དེ་རེད་ཟེར་བ། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཡིན་ན་འཁོར་བའི་སྡུག་བསྔལ་མྱོང་དགོས་མ་རེད། འཁོར་བ་ལ་འཁྱམས་དགོས་མ་རེད། སངས་རྒྱས་ཐོབ་ཀྱི་རེད་ཟེར་བ། ད་དེ་འདྲའི་རེད་བ། ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་བསམ་མནོ་འདྲ་བོ་སྐོར་དེ་འདྲ་བྱས་པ་ཡིན་ན་ཡང་ཅིག་སེམས་ཤུགས་ཀྱི་སྟེང་ནས་འཁོར་བ་ལ་དཀའ་ངལ་ཡོད་ན་ཡང་། དེ་འདྲའི་རྒྱུ་བ་ང་ཚོ་ད་དེ། འཁོར་བའི་གི་དཀའ་ངལ་ཟེར་བ་དེ་ད་དེ་འདྲ་དེ་འདྲ་ཡིན་གྱི་རེད་བསམ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་བསམ་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དཀའ་ངལ་དེ་མྱོང་བསྡད་ཀྱི་ཡོད། ང་དེ་ཡིན་པ་ཡིན་ཙང་དཀའ་ངལ་དེ་ཏོག་ཙམ་ཡོད་དུ་ཡོད་བསམ་བསྡད་པ་ཡིན་ན་ཡང་དཀའ་ངལ་དེ་ཏོག་ཙམ་ཆུང་རུ་འགྲོ་ཡག་འདྲ་བོ་དེ་འདྲ་ཅིག་ཡོང་བསྡད་ཡོད་རེད་བ། རེད་བ། དེ་སེམས་ནང་ལ་ཁྱད་པར་ཏོག་ཙམ་ཡོད་ས་རེད། མི་མང་པོ་ཅིག་དེ་ཁྱད་པར་འགྲོ་གི་འདུག་དབྱིན་ཇི་དེ་ཚོ་ཡིན་ན། དཀའ་ངལ་ཏོག་ཙམ་ཅིག་དཀའ་ངལ་འདུག་དཀའ་ངལ་འདུག་ལབ་རོགས། དཀའ་ངལ་ཡོད་དུ་ཡོད་ཟེར་ཏེ་གར་ཕྱིན་ནས་ལབ་འདུག་ཁྱོད་རང་ག་པར་ཡོད་རེད་ཟེར་ལབ་རོགས། ཨ་ནི། འཁོར་བ་ལ་ཡོད་རེད་ཟེར་དུས་འཁོར་བ་ལ་ཡོད། འཁོར་བ་ཟེར་བ་ག་འདྲ་ཅིག་རེད་ཟེར་དུས་ཨ་ནི་ཁོ་ཚོ་ཡ་ཧ་གོ་འདུག་སྡུག་བསྔལ་འདྲ་བོ་བྱས་ཙང་དཀའ་ངལ་ཡོད་རེད་དེ་འཁོར་བ་ལ་བསྡད་དུ་ཡོད་རེད་ལབ་རོགས། འོ་ད་ལྟ་འདྲ་བོ་ཞུ་འདུག་ལབ་འདུག་ཁོ་ཚོ། སྔོན་མ་འབྲས་སྤུངས་ལ་དཔེ་ཁྲིད་མཁན་སྐད་གྲགས་ཆེན་པོ་ཅིག་གི་གྲོགས་པོ་ཞིག་ཡིན་པ་ཁྱོད་ཚོ་དེ་ལབ་འདུག་ཁོ་དཔེ་ཁ་ལག་ག་སྤྲད་ན་དེ་ཞེ་མོ་མི་འདུག་ཅི་ཅི་ཅི་རེད། ཁོ་སློབ་ཁྲིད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 ་ཉི་མ་རེ་ལ་ཆུ་ཚོད་7་8་ཨེ་འདྲ་ཁྲིད་འདུག་སློབ་ཚིགས། ཨ་ནི་གུང་སེང་ཅིག་ཡོད་མ་རེད། ཁྲིད་ཁྲིད་ཁྲིད་གཟའ་ཟླ་བ་ལ་གུང་སེང་ཡོད་རེད། དེའི་ཉིན་མོ་ཡོང་མི་ཁ་ཤས་ཀྱིས་སློབ་ཁྲིད་ཤོད་ཀྱི། པ་རོ་ཅེ་ལ་སི་ཊེ་སི་སླེབས་འདུག་ཡ། མི་སླེབས་རོགས་ཡ། ནང་ལ་དེ་འདྲ་སློབ་ཁྲིད་ཁྲིད་ཁྲིད་རོགས། ཨ་ནི་མི། ཁ་ཚ་བོ་ཞུ་ཆགས་འདུག་ཅི་ཅི་ཅི་ཁ་ལག་ཆེན་པོ་མི་འདུག་ཉིན་ཉིན་ཉིན་འགྲིག་མི་འདུག་སོ་སོ་སོ་ལབ་འདུག་ཨ་ནི་ལངས་ཡོང་དུས་ཁོ་གི་ཞབས་ཕྱི་ཅིག་འདུག་དེ་མི་སྐྱིད་སྡུག་མི་སྣང་བ་ཅིག་པོ་སོ། ཨོ་ད་དྲི་བ་བྱེད་དགོས་རེད་ད་ཟེར་ལབ་འདུག་ད་དྲི་བ་བྱེད་དགོས་རེད་ད་རྒན། རྒན་ཁྱོད་རང་འདི་བསྡད་ས་འདི་དག་ཞིང་མ་རེད་ད། འདི་དག་ཞིང་མ་རེད་ད། འདི་འཁོར་བ་རེད་ད་ཟེར་ལབ་འདུག་འདི་རྒན་དེ་དེ་གཞུག་ལ་འདི་ལབ་འདུག་དངོས་གནས་བློ་སྐྱེད་ཟེར་བ་དངོས་གནས་ཀྱི་ངས་ཞབས་ཕྱི་དེ་སྤྲད་སོང་ལབ་འདུག་ང་དགེ་རྒན་མང་པོ་དང་ཆོས་མང་པོ་ཞུས་ཡིན་ཏེ། དངོས་གནས་ཀྱི་སེམས་གཏིང་ལ་ཕན་པའི་གི་བསླབ་བྱ་དེ་ང་རང་གི་ཞབས་ཕྱི་དེ་གིས་ཁྲིད་སོང་ལབ་འདུག་སློབ་སྐྱེད་དངོས་གནས་ཀྱི་སློབ་ཚན་དངོས་གནས་དེ་ངའི་ཞབས་ཕྱི་དེ་གིས་ཁྲིད་སོང་ལབ་འདུག་འོ་ད་དེ་འཁོར་བ་རེད་ད། འཁོར་བ་རེད་ད། དག་ཞིང་མ་རེད་ད། གང་ག་ཕུན་སུམ་ཚོགས་པ་ཅིག་ཡོང་གི་མ་རེད་ད་ཟེར་ལབ་འདུག་ཡ། བསམ་བློ་གཏོང་བ་དེ་དེ་དངོས་གནས་རེད་འདུག་ལབ་འདུག་འོ་དེ་རེད། འོ་དེ་ཚོ་ཕན་ཐོགས་ཡོད་རེད་ད། དཔེ་དེ་ཅིག་ཀློག་དང་དེ་དེ་པ་ཡིག་ཆ་གཉིས་འདུག་ལགས། སྲིད་པའི་ལམ་དུ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་སྡུག་བསྔལ་གྱི་ངལ་གསོའི་གནས་བསིལ་བ་སྟེར་བའི་ལྗོན་ཤིང་ཡང་ཡིན་ནོ། ད་དེ་འོ་དེ་ནི་དེ་རེད་དོ། ཁྱད་པར་ངན་འགྲོ་སྡུག་བསྔལ་འཇོམས་པ། ད་ཁྱད་པར་ཟེར་དུས་དམིགས་བསལ་ལབ་ར། སི་པེ་ཤ་ལི་ལབ་ར། ངན་འགྲོ་གི་སྡུག་བསྔལ་དེ་འཇོམས་པ་ཟེར་འདི་ངན་འགྲོ་གི་སྡུག་བསྔལ་དེ་མེད་པ་བཟོ་གི་རེད། ངན་འགྲོ་གི་སྡུག་བསྔལ་ཟེར་བ་དེ་དམྱལ་བ་ཡི་དྭགས་དུད་འགྲོ་བཟུམ་གྱི་སྡུག་བསྔལ་དེ་རེད་བ། ཁྱོད་ཚོ་དྲི་བ་གཏོང་དང་དྲི་བ་གཏོང་འདུག་ཅི་ཡ། ཁྱོད་ཚོ་དེ་ལ། ད། མང་པོ་ཅིག་གསར་བ་འདྲ་བོ་མང་པོ་ཡོད་ཨ། ཁྱོད་ཚོ་དེ་འདི་ཚོ་དྲི་བ་འདུག་ན་དྲི་བ་གཏོང་ཨ། ཁོ་སེ་སེ་དེ་བྱ་བ་ཡིན་ན་ཁྱོད་ཚོ་ཤེས་མ་རེད་ད་ཅིག་དྲི་བ་དེ་གཏོང་བ་ཡིན་ན་ཡག་པོ་ཡོད་རེད། དྲི་བ་གཏོང་བྱས་པ་ཡིན་ན། ཁོ་སེ་སེ་དེ་བྱ་ན་ག་དུས་ཡིན་ན་ཁོ་སེ་སེ་ཆགས་འགྲོ་ད་དེ་ནི་ཁྱོད་ནི། དེ་རེད་བ་ད། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར་བ། འགྲོ་བ་སེམས་ཅན་ཐམས་ཅད་ངན་འགྲོ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་བཟུམ་ལས་ཟེར་བ། སྒྲོལ་ཟེར་དུས། དེ་སྒྲོལ་ཟེར་བ་དེ་ད་དེ་ནས་ཡར་གཏོང་རེད་ཟེར་བ་དེ། དེ་ནས་ཡར་ལེབ་འདྲ་བོ་ཁྲིད་རེད་ཟེར་ཡ་འདྲ་བོ་རོ། དེ་ནས་ཡར་ལེབ་རེད་འདྲ་བོ་བྱེད་རེད་ཟེར་ཡ་འདྲ་བོ་གྱུར་བ། དེ་བྱེད་མཁན་དེ་སུ་རེད་ཟེར་བ་ཡིན་ན་བྱང་ཆུབ་ཀྱི་སེམས་དེ་རེད། དཔེར་ན། སྤྱི་སྟེགས་ལབ་རེད་རོ། སྤྱི་སྟེགས་ལབ་འོང་དུས་ངེད་ཚོ་དེ་རེད། སྤྱི་རྒྱུག་རླངས་འཁོར་ཟེར་ལབ་དང་དེ་ཚོ་དུས་ལ་སྤྱི་རྒྱུག་རླངས་འཁོར་ཟེར་ལབ་དང་དེ་ཚོ་རེད། ངེད་ཚོ་བཱས་དེ་ཚོ་ལ་སྤྱི་རྒྱུག་རླངས་འཁོར་ཟེར་ལབ་དང་། སྤྱི་སྟེགས་ཟེར་ལབ་འོང་དུས། མི་གང་ག་འགྲོ་སའི་གི་གྲུ་དེ་ཚོ་ལ་སྤྱི་སྟེགས་ལབ་ཡོད། ཟམ་པ་དང་དེ་ཚོ་གང་ག་སྟེགས་ཟེར་བ་དེ་འདྲ་ཡར་བཀྱག་དེ་ཅོག་རོ། རྐུབ་སྟེགས་ཟེར་ལབ་དང་རྐུབ་བཀྱག་ཟེར་ལབ་དང་ཡར་བཀྱག་པ་དེ་ལ་ས་ཏབ་ཏབ་ཏ་གི་གི་སྟེགས་གི་སྟེགས། སྤྱི་ཟེར་དུས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཡར་བཀྱག་དེ་ཡོད་རེད་ལབ་ཁུག་ཨ་ནི་གཏིང་ཁའི་ཡར་འཇོག་མཁན་འདྲ་བོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད་ཟེར་བ། ཨ་ནི་ཟམ་པ་དེ་གི་དེའི་གོང་ལ་འགྲོ་མཁན་གང་ག་ཡར་བཀྱག་དེ་གི་རོ། ཁུག་ཡར་བཀྱག་དེ་གི་རོ། གྲུ་གོ་གྲུ་དེ་གི་ཨ་ནི་གྲུ་གོ་ཡོད་མི་གང་ག་ཡར་བཀྱག་དེ་གི་རོ། འོ་དེ་ནང་བཞིན་གྱི་རེད་བྱང་ཆུབ་སེམས་དེ། ད་དེ་རེད་བ་ག་རེ་ཟེར་ན། འདི་ཧ་མ་གོ་ཞིབ་ཞུ་མི་འདུག་ད་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་གི་འགྲོ་བ་སེམས་ཅན་ཐམས་ཅད་ངན་སོང་གི་སྡུག་བསྔལ་ལས་བྲལ་ཡོད་རེད། སྤྱི་སྟེགས་ལྟ་བུ་རེད་ཟེར་ལབ་འོང་དུས། ག་འདྲ་བྱས་ནས་སྤྱི་སྟེགས་རེད་ཟེར་ལབ་ཡོང་བ་ཡིན་ན། རེད་ད་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ། དེ་སྐྱེ་བ་ལ་བརྟེན་ནས་ཁོང་རིགས་སངས་རྒྱས། ཁོང་རིགས་སངས་རྒྱས་པ་ལ་བརྟེན་ནས་ང་ཚོ་གང་ག་ལམ་སྟོན་བྱེད་ཀྱི་ཡོད་རེད། ལམ་སྟོན་བྱེད་ཀྱི་ཡོད་རེད། ཨ་ནི་ཁོང་རང་གི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ང་ཚོ་གང་ག་ལ་ཕན་ཐོགས་ཡོད་རེད། ང་ཚོ་གང་ག་ལམ་སྟོན་བྱེད་ཀྱི་ཡོད་རེད། དེ་འགྲོ་བ་སེམས་ཅན་ཐམས་ཅད་ཕན་ཐོགས་མཁན་གྱི་ལམ་ཁ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ཁོང་རང་གི་རྒྱུད་ཀྱི་བྱང་ཆུབ་སེམས་དེ་རེད་བ། ཨེ་རེད། རེད་དེ་མ་རེད། རྒྱལ་བ་རིན་པོ་ཆེ་གི་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ང་ཚོ་གང་ག་དེ་ལ་འཁོར་བའི་གནས་ནས་ཡར་བྲལ་ཡོད་རེད། བྲལ་བའི་གི་རྒྱུ་མཚན་ག་རེ་ཟེར་ན་ལམ་སྟོན་བྱེད། ང་ཚོ་ཉམས་ལེན་བྱེད། སློབ་སྦྱོང་བྱེད། ཨ་ནི་ང་ཚོ་ཅིག་ཐར་པའི་ལམ་ལ་ཁོང་ལ་ཁོང་ཚ་ཅིག་ཡར་འགྲོ་བསྡད་པའི་སྐད་ཆ་རེད། ཨ་མ་རྡོ་རྗེ་ཅིག་ཀློག་ཤོག་ལགས་སོ། ཨོ་སྲིད་པའི་ག་ནས་རེད་ཀྱི། འགྲོ་བ་རྣམས་འགྲོ། འགྲོ་བ་ཐམས་ཅད་ཟེར་ཡ། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཀུན་གྱི་ཟམ་པ་ཡང་སེམས་བསྐྱེད་པ་དེ་ཡིན་ནོ་ས། གཉིས་པ། དེའི་རྒྱུ་སྒྲིབ་པ་སེལ་ནུས་པ་ལ་གཉིས་ས། ཉོན་སྒྲིབ་སེལ་བ་དང་། ཤེས་སྒྲིབ་སེལ་བའོ་ས། དང་པོ། ཉོན་སྒྲིབ་སེལ་བ་ནི། ད་ཨོ་ཡ། ད་ལོག་ག་ཟེར། དེ་དེ་ས། འདྲ་སོ་འདྲ་སོ། ད་དེ་ཁྱོད་ཚོ་གང་ག་ཅེ་འདི་དེ་བྱེད་ཤོག་ད་དེ་ཚོ་ཁྱོད་ཚོ་གང་ག་རེད་ཤག་དེ། ཉོན་སྒྲིབ་ལབ་འདུག་ཉ་ན་རོ་ཉོ་ན་ཉོན་ཟེར་ལབ་དགོས་རེད་ར། ད་དེ་གང་ག་རེད་ཤག་ཆ་ཚང་རེད་ཤག་ཁྱོད་ཚོ། ཉོན་སྒྲིབ་ཟེར་བ་དང་ཤེས་སྒྲིབ་ཟེར་བའོ་ཟེར་ལབ། སྨྱོན་ཟེར་ལབ་ན་ས་ཉ་བཏགས་སྙ་ན་རོ་སྙོ་ན་སྨྱོན་ལབ་ཆོག་རེད། ར་ཉ་བཏགས་རྙ་ན་རོ་རྙོ་ན་རྙོན་ལབ་ཆོག་རེད། མའོ་ཉ་ན་རོ་མྙོ་ན་མྙོན་ལབ་ཆོག་རེད། གའོ་ཉ་ན་རོ་གྙོ་ན་གྙོན། སྔོན་ལ་ཡི་གེ་གཅིག་དང་གོང་ལ་ཡི་གེ་བྱུང་ན་སྙ་ཟེར་བའི་ཡི་གེ་དེ་ལབ་ཆོག་རེད་རོ། ཨ་ནི་གོང་ལ་ཡི་གེ་དང་སྔོན་ལ་ཡི་གེ་གང་ཡང་མེད་ན། ཉ་ན་རོ་ཉོ་ན་ཉོན་ཟེར་ལབ་དགོས་རེད། ཉ་ན་རོ་ཉོ། ཨ་མཆོག་ཉོན་ཨ་ཟེར་ཡ་དེ་ཡི་གེ་དེ་རེད་བ། ཨ་མཆོག་ཉོན་ཤིག་ཨ་ཟེར་ལབ་འདུག་འོ་དེ་གཅིག་ད་དེའི་ཚིག་དེ་ཏོག་ཙམ་ཁྱེད་ཚོ་གང་གས་ཀྱི་དོ་སྣང་སྤྲད་དགོས་ཡ་ཅིག་རེད་ཤག་ད་སྒྲིབ་པ་དེ་ལ་གཉིས་ཡོད་རེད་ཟེར། ཉོན་སྒྲིབ་ཟེར་བ་གཅིག་དང་ཤེས་སྒྲིབ་ཟེར་བ་གཉིས་ཡོད་རེད། ད་དེ་ལ་ཏོག་ཙམ་གཞུང་གི་དོན་དག་བཤད་ཡོང་ཡོད་རེད། ཡང་དེ་ལ་གཞུང་གི་དོན་དག་བཤད་ཡོད་རེད། ད་སྒྲིབ་པ་དེ་བྱང་ཆུབ། སྒྲིབ་པ་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་རེད། ཉོན་སྒྲིབ་དེ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མེད་པ་བྱེད་ཀྱི་རེད། ཤེས་སྒྲིབ་དེ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མེད་པ་བྱེད་ཀྱི་རེད། དེ་གཉིས་ཀ་ཨ་ནི་དེས་མེད་པ་བྱེད་ཀྱི་རེད། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཟེར་བ་དེ་ཅིག་ཤེས་ཤོག་འདི་ཏོག་ཙམ་ཧ་གོ་དགོས་ཡ་ཅིག་རེད། ད་ང་ཚོ་དེ། ཡ། སུ་ཡིས་ཅིག་ལོག་ཉོན་སྒྲིབ་ཟེར་བ་དེ་ག་འདྲས་ཀྱི་གོ་གི་རེད། ཤེས་སྒྲིབ་ཟེར་བ་ག་འདྲས་ཀྱི་གོ་གི་རེད། ཉོན་མོངས་པའི་གི་སྒྲིབ་པ་ཟེར་བ་གཅིག་དང་ཤེས་བྱའི་གི་སྒྲིབ་པ་ཟེར་བ་གཉིས་བཤད་ཡོད། ད་དེ་གཉིས་དེ་ཏོག་ཙམ་ཧ་གོ་དགོས་རེད། འདི་ཚིག་འདི་གཉིས་དེ། འདི་གཉིས་དེ་ཏོག་ཙམ་དོ་སྣང་སྤྲད་དགོས་རེད། ད་དེ་ཧ་མ་གོ་ན་ཡང་མ་ག་དུས་ཡིན་ན་སླེབས་ཀྱི་རེད། འདི་གཉིས་དེ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ཚིག་བཞག་ཡ་ཡོད། སུ་ལ་བཞག་ཡ་ཡོད། ཉོན་སྒྲིབ་ཟེར་བ་འདི་འདྲས་ཅིག་ལ་གོ་གི་རེད། ཤེས་སྒྲིབ་ཟེར་བ་ཨེ་འདྲས་ཅིག་ལ་གོ་གི་རེད་ཅེས་ལབ་ཡ་འོ་ན་སུ་ལ་ལབ་ཡ་འོ་ན་ཅིག་ལབ། དགེ་བཤེས་ལགས་ངས་ཅིག་ཞུ། ཉོན་སྒྲིབ་དེ་གི་གཙོ་བོ་ཐར་པ་ཐོབ་པར་བྱེད་བར་ཆད་བྱེད་མཁན་བྱེད་རོགས། དེ་ཉོན་སྒྲིབ་བྱེད། ཤེས་སྒྲིབ་དེ་གཙོ་བོ་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་བྱེད་རོགས། འོ་དེ་ལ་ཤེས་སྒྲིབ། ད་རེད། ད་100%ད་རུ་ད་བསྟན་འཛིན་སྒྲོལ་མས་ལབ་ཡ་དེ་ཁྱོད་རང་ཚོ་གང་ག་ངེས་པ་བྱེད་ཤོག་ཉ་ན་རོ་ཉོ་ན་ཉོན། ས་བཏགས་སྐ་ར་བཏགས་སྒྲ་གི་གུ་སྒྲ་པ་སྒྲིབ། ཉོན་སྒྲིབ་ཟེར་བ་དེ་ག་འདྲས་ཅིག་ལ་གོ་ཟེར་ན། ཉོན་སྒྲིབ་དང་ཤེས་སྒྲིབ་ཟེར་བ་དེ་གཙོ་བོ་དེ་ཨབ་སི་ཀྲ་ཤན་ཟེར་རེད་བ། བར་ཆད་གཏོང་མཁན་ཅིག་རེད། ཁོ་རང་གཉིས་དེ་ཨབ་སི་ཀྲ་ཤན་ཅིག་རེད། ཨབ་སི་ཀྲ་ཤན་ཟེར་ལབ་འོང་དུས་ག་རེ་གི་བར་ཆད་གཏོང་མཁན་ཅིག་རེད་ཟེར་ན། Obstruction to get liberation ཅིག་རེད་བ། ཨ་ནི་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་ཡས་ཀྱི་སྒྲིབ་པ་ཅིག་ལ་ཉོན་སྒྲིབ་ཟེར་ལབ་རེད། ཉོན་སྒྲིབ་ཟེར་ལབ་རེད་ཟེར་བ། ཨ་ནི་ཤེས་སྒྲིབ་ཟེར་བ་དེ་ག་འདྲས་ཅིག་ལ་གོ་རེད་ཟེར་ན། Obstruction to get omniscience ཡང་ན་སངས་རྒྱས་བུདྡྷ་ཟེར། ཨེ་འདྲས་ཅིག་གྲུབ་པའི་བུདྡྷ་ཟེར་བ་ཡིན་ན་བུདྡྷ་ཆགས་པ་ལ་བར་ཆད་གཏོང་མཁན། ཡང་ན་སངས་རྒྱས་པ་ལ་བར་ཆད་གཏོང་མཁན། དེ་འདྲས་ཅིག་ལ་ཨ་ནི་ཤེས་སྒྲིབ་ཟེར་ལབ་རེད། ཁོ་གཉིས་ཀ་བར་ཆད་བྱེད་མཁན་ཅིག་རེད་ཟེར་བ། ད་ག་རེ་བར་ཆད་བྱེད་ཡོད་རེད་ཟེར་ན། གཅིག་གིས་ཐར་པ་ཐོབ་པ་ལ་བར་ཆད་བྱེད་ཡོད་རེད། གཅིག་ཐམས་ཅད་མཁྱེན་པ་ཟེར་ལབ་འོང་དུས་བུདྡྷ་རེད་བ། ཐམས་ཅད་མཁྱེན་པ་བུདྡྷ་རེད་བ། ཨ་ནི་སངས་རྒྱས་ཀྱི་རྒྱུད་ཀྱི་ཤེས་པ་དེ་ཐོབ་པ་ལ་བར་ཆད་གཏོང་གི་ཡོད་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཟེར་བ། ད་དེ་རེད་བ། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཟེར་བ་དེ་ད་དེ་རིང་ཞུ་གི་ཉོན་སྒྲིབ་ཤེས་སྒྲིབ་གཉིས་དེ་རྒྱས་པ་ཞུ་གི་མ་ཤེས་ན་ད་དེ་ངོས་ཟིན་དགོས་རེད་བ། གཙོ་བོ་ཐར་པ་ཐོབ་པའི་གི་བར་དུ་གཅོད་པའི་གི་སྒྲིབ་པ་དེ་ལ་མཚན་གཞི་ལྟ་བུ་ག་འདྲས་ཅིག་བཞག་ཡིན། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་ཡི་སྒྲིབ་པ་དེ་མཚན་གཞི་ལབ་རོགས། མཚན་གཞི་ལ་ཨེག་ཛམ་པལ་འདྲ་བོ་དེ་ག་འདྲས་ཅིག་བཞག་ཡིན་ཟེར་བ་ཡིན་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་ཡི་གི་སྒྲིབ་པ། ཨ་ནི་ཨེག་ཛམ་པལ་དེ་ག་རེ་བཞག་ཡིན། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་ཡི་གི་སྒྲིབ་པ་ཨེག་ཛམ་པལ་དེ་ག་རེ་བཞག་ཡིན་ཟེར་ན། ཨ་ནི་ཁྱོད་ཚོ་ག་རེ་བཞག་ཡིན། བཞག་ཡག་ཡོད་ཁྱོད་ཚོ་ལ། སོ་སོ་གི་བསམ་ཚུལ་འདྲ་བོ་ཅིག་དེ་ལ་ཉོན་མོངས་གསུམ་སྤང་དགོས་རེད། དེ་ཡོད་རེད། དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་དེ་བཟུང་སྟེ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་བཟུང་སྟེ། ཨ་ནི་ག་ཡིན་ཟེར། ཉོན་སྒྲིབ་ཡིན་ཟེར། ཤེས་སྒྲིབ་ཡིན་ཟེར། ཉོན་སྒྲིབ་རེད། ཉོན་སྒྲིབ། འདོད་ཆགས་ཞེ་སྡང་གཏི་མུག་བཟུང་སྟེ་ཉོན་སྒྲིབ་བྱེད། ད་དེ་ད་ག་རང་རེད། ད་དེ་ད་ག་རང་ཆགས་བསྡད་ཡོད་རེད། འདོད་ཆགས་མ་སྤངས་ན་ཐར་པ་ཐོབ་ཐུབ་མ་རེད། ཁོང་ཁྲོ་མ་སྤངས་ན་ཐར་པ་ཐོབ་ཐུབ་མ་རེད། མ་རིག་པ་ཟེར་བ་དེ་བདག་འཛིན་རེད་བ། བདག་འཛིན་མ་རིག་པ་ཟེར་བ་དེ་རེད། ཨ་ནི་སེལཕ་གྷ་ར་སི་པིང་ཟེར་བ་དེ་སྤོང་མ་ཐུབ་ན། ཨ་ནི་ཐར་པ་ཐོབ་ཐུབ་མ་རེད། སྤང་ཟེར་བ་དེ་ང་ཚོ་གིས་མེད་པ་བཟོ་མ་ཐུབ་ན། རི་མུབ་འདྲ་བོ་བྱེད་མ་ཐུབ་ན། ཨ་ནི་ཐར་པ་ཐོབ་ཐུབ་མ་རེད། དེ་བཟུང་སྟེ། ད་ཤེས་སྒྲིབ་ཟེར་བ་དེ་ག་འདྲས་ཅིག་ལ། ཤེས་སྒྲིབ་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་རེད་ད། ད་དེ་བཟུང་སྟེ་ཉོན་སྒྲིབ་བཞག་ཚར་བ་བྱེད། ད་དེ་གཉིས་བཟུང་སྟེ་ཉོན་སྒྲིབ་བཞག་ཚར་བའི་གཞུག་ལ། ད་དེ་ལས་སྤོང་ཁག་ཁག་ཅིག་ལ་ཤེས་སྒྲིབ་ཟེར་ལབ་དགོས་རེད། ཤེས་སྒྲིབ་ལབ་དེ་དགེ་བཤེས་ལགས། ད་ང་ཚོ་རང་ངོས་ནས་མ་གྲུབ་པ། རང་ངོས་ནས་གྲུབ་ཡོད་མ་རེད། རང་ངོས་ནས་གྲུབ་ཡོད་མེད་པ། གྲུབ་མེད་པ་དེ་ཧ་གོ་ནས་ཡང་ཅིག་ཧ་གོ་རང་ངོས་ནས་གྲུབ་ཡོད་པ་མེད་པ་དེ་ཧ་གོ་ནས་ཡང་ཕ་ནས་ཚུར་ཡང་རང་ངོས་ནས་གྲུབ་པ་འདྲ་བོ་ཅིག་ཅིག་མཐོང་གོ་ར་ཅིག་སྣང་གོ་ར། འོ་འདི་གི་སྣང་བ་འདི་ལ་བག་ཆགས་ལབ་ར། འོ་འདི་ལ་ཨ་ནི་འོ་འདི་སྣང་ཡ་འདི་ལ་ཨ་ནི་ཤེས་སྒྲིབ་ལབ་ནས། ཨོ་དེ་དཔེ་ཡག་པོ་ལབ་སོང་ཅུ། དེ་རེད་ད་ཁྱོད་རང་ཚོ། དཔེ་དེ་ལབ་ཡ་དེ་ངེས་དགོས་རེད་ད། དེ་ངེས་པ་དེ་ངེས་དགོས་རེད་ད། དུག་གསུམ་གྱི། དུག་གསུམ་གྱི་བག་ཆགས་ཅིག་རེད་བ། ངས་ཡི་གེ་ཅིག་གཏོང་ཞུ། ད་ལྟ་ཁྱོད་རང་ཚོ་དེ་ལ་ཅིག་ལྟ་དེ་འདྲ་བྱས་ཏེ་ད་ལྟ་ཊེགསི་མེ་སེ་ཇི་གཏོང་ཞུ། དེ་ལ་དུག་གསུམ་གྱི་བག་ཆགས། དུག་གསུམ་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་བ། དུག་གསུམ་ཁོ་རང་དེ་ཉོན་སྒྲིབ་རེད་ཟེར་བ། ཉོན་སྒྲིབ་རེད། ད་གཙོ་བོ་ཐར་པ་ཐོབ་པ་ལ་བར་ཆད་གཏོང་མཁན་ཅིག་རེད། ད་ཁོ་རང་ཚོ་མེད་པ་བཟོས་ཚར་ན་ཡང་། དེ་ལས་ཀྱི་ཉེས་པ་ཆེ་ཟེར་དགོས་ན་ཚབས་ཆེ་ག་ཅིག་ལྷག་ཏུ་ཡོད་རེད། དེ་ལྷག་ཡག་དེ་ཤེས་སྒྲིབ་རེད་ལབ་རོ། ཤེས་སྒྲིབ་རེད་ལབ་ཡོད་རོ། ཨེ་རེད། ད་ངེད་ཚོ་དཔེར་ན་དེ་འདྲས་ཀྱི་བྱ་བ་ཡིན་ན་ད་ལྟ་དཔེ་དེ་འདྲས་བྱ། བདེན་པར་གྲུབ་པ་འཛིན་པའམ་རང་ངོས་ནས་གྲུབ་པ་ཆོས་ཐམས་ཅད་སུ་གཅིག་ལ་མ་བརྟེན་པ་ཅིག་འདུག་བསམ་བསྡད་པའི་གི་བསམ་བློ་དེ་ལ། བདག་འཛིན་ཟེར་བ་དེ། ཨ་ནི་དུག་གསུམ་གྱི་ནང་ནས་མ་རིག་པ་ཟེར་བ་དེ་བཞག་ན་འགྲིག་ཡོད་རེད། ད་མ་རིག་པ་ཟེར་བ་དེ་རེད་བ། དཔེ་ལ་སུ་གཅིག་ལ་མ་བརྟེན་པའི་གི་ཆོས་ཅིག་འདུག་གང་ག་ཁོ་རེད་བཞག་མ་སྐྱེས་པ་གང་ག་ང་ཚོ་དེ་འདུག་དེང་སང་གི་དུས་ལ་ང་ཚོ་མི་མང་པོ་དང་སོ་སོའི་ནོར་འཁྲུལ་ཟེར་བ་མི་འདུག་ཧ་ལམ་མི་འདུག་གང་ག་དེ་ལ་གཅིག་གཅིག་ཁོ་རེད། གཉིས་གཉིས་ཁོ་རེད། ཁོས་བྱས་བཞག་ཆོག་རེད། མ་འགྲིག་པ་གང་ག་ཁོས་བྱས་བཞག་ཆོག་རེད། ལམ་སང་ཁོ་རེད་ཟེར་ཡ་ལབ་མ་གཏོགས་སོ་སོའི་ནོར་འཁྲུལ་ཟེར་བ་དེ་ལས་སླ་བོ་ཅིག་ཁས་ལེན་མི་འདུག་མི་ག་གེ་གེ། འོ་འདི་ག་རེ་ཟེར་ན་རང་ངོས་ནས་གྲུབ་པ་ཟེར་ཕར་ཕྱོགས་ལ་བྱས་བསྡད་ཆོག་མ་གཏོགས་པ་ལ་སོ་སོ་བློ་ཡི་མཐོང་ཕྱོགས་ལ་མ་འགྲིག་པ་ཁྱོན་ནས་མེད་པ། གང་ག་འགྲིག་བསྡད་པ། ཕར་ཕྱོགས་ངོས་ནས་མ་འགྲིག་པ་ཆ་ཚང་འགྲིག་པ་ཡིན་ན་མ་འགྲིག་པ་ཡིན་ན་ཡིད་དུ་འོང་བ་ཡིན་ན་ཡིད་དུ་མི་འོང་བ་གང་ག་ཕི་ནས་གྲུབ་ཏོ་བསམ་ནས་རང་ངོས་ནས་གྲུབ་པ་འཛིན་པའི་གི་བློ་དེ་ལ་བདག་འཛིན་ལབ་ཀྱི། དེ་ལ་མ་རིག་པ་ལབ་ཀྱི། རེད་བ། ད་ཉི་མ་གཅིག་ལ། ཨོ་གང་ག་ཕི་ནས་གྲུབ་བསྡད་ཀྱོག་རེད་མི་འདུག་ད་སོ་སོ་བློ་ཡིས་བཟོ་གི་འདུག་ད་མང་པོ་ཅིག་ཡག་པོ་མ་ཡིན་ནའང་ཡག་པོ་རེད་ཟེར་ཡག་ཅིག་སྡུག་ཅག་མ་ཡིན་ནའང་སྡུག་ཅག་རེད་ཟེར་ཡག་ཅིག་སོ་སོ་བློ་ཡིས་བཟོ་གི་འདུག་ད་གང་ག་གཅིག་གྱུར་རེད་མི་འདུག་ད་གང་ག་མཐོང་སྣང་ཁ་ཁ་ཁ་འདུག་ད། དེ་མཐོང་ཧ་གོ་ཡོང་དུས་རང་ངོས་ནས་མ་གྲུབ་པ་དེ་ཧ་གོ་ཡོད་ད། རང་ངོས་ནས་མ་གྲུབ་པ་ཧ་གོ་ཡོད། ད་རང་ངོས་ནས་མ་གྲུབ་པ་དེ་ཧ་གོ། ད་དུང་ཕི་ལ་ཅིག་ཤར་འོང་དུས། སེམས་གཏིང་ལ་ད་རང་ངོས་ནས་མ་གྲུབ་པ་རེད་བསམ་ཡོད་རེད་དེ། ད་ཡིན་ན་བག་ཆགས་གོམས་འདྲིས། གོམས་འདྲིས་ཟེར་བག་ཆགས་ཟེར་བ་དེ་གོམས་འདྲིས་རེད། གོམས་འདྲིས་ཟེར་དགོས་ན་འདྲ་གོམས་གཤིས་ངན་པ་ཆགས་བྱས་ནས་གང་ག་ཕི་ལ་ཅིག་བསམ་བློ་ཡག་པོ་གཏོང་དུས་རང་ངོས་ནས་མ་གྲུབ་པ་རེད་བ་བསམ་པ་ཡིན་ན་ཡང་། ཕི་ཅིག་ཤར་འོང་དུས་ཕི་ཡུལ་དེ་རང་ངོས་ནས་གྲུབ་བསྡད་ཀྱོག་སུ་གཅིག་ལ་མ་ལྟོས་པ་འདྲ་བོ་ཅིག་ཤར་འོང་དོ། ངེད་ཚོ་བློ་ལ་ཤར་འོང་དོ། བག་ཆགས་འམ་གོམས་གཤིས་ངན་པ་དེ་ལ། གོམས་གཤིས་ངན་པ་དེ་ལ་ཤེས་སྒྲིབ་ལབ། གོམས་གཤིས་ངན་པ་དེ། བདག་འཛིན་སྤོང་ས་ན་ཡང་བདག་འཛིན་གྱི་གོམས་གཤིས། ཨ་ནི་བག་ཆགས་དེ་ལས་སླ་བོ་སྤོང་ཐུབ་མ་རེད་ཟེར་ལབ་པ་རེད་བ། ངེད་ཚོ་མི་དེ་གིས་ད་ང་ཅི་བྱེད་ཀྱི་ཉི་མ་དེ་རིང་ནས་བྱེད་ཀྱི་མིན་ད་ཟེར་ལབ་ན་ཡང་། གོམས་གཤིས་དེ་ཏོག་ཙམ་ལྷག་བསྡད་ཀྱི་རོ། ཁོ་ཏོག་ཙམ་གོམས་གཤིས་ངན་པ་ཅིག་ཡོད་རེད། ཁོ་རང་དེ་འདྲའི་འདྲ་བོ་ཅིག་ད་དུ་ག་དེ་ཡོད་མ་རེད། ད་འགྱུར་བ་གཏོང་ཡོད་རེད། ད་ལྟ་འགྱུར་བ་གཏོང་ཡིན་ད་དེ་གོམས་གཤིས་དེ་ད་དུང་ཏོག་ཙམ་མེད་པ་ཆགས་མི་འདུག་ཟེར་ཡ་ཅིག་འོ་དེ་ལབ་ཡོད། ཐོགས་རེག་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིས། ཁྱབ་པའི་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཁྱོད་ཚོ་དྲི་བ་འདྲ་བོ་ཡོད་ན།